སྐད་ཆ་དེ་ང་འགོ་བཙུགས་བཞག་གི་རོ། དུས་ཚོད་ཞེ་དྲག་མེད། ཨ་ནི་ང་ཚོས་དང་པོ་ལས་ཀ་འགྲོ་བ་རེད་སོང་ཙང་། འདི་ད་ལྟ་དེ་རིང་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་བསྟན་འཛིན་ལུང་རྟོགས་ངོ་དེབ་ཀྱི་ཐད་གཏོང་དངོས་སུ་གཟིགས་མཁན་ཡིན་པ་ཡིན་ན་རེད། ཨ་ནི་གཞུག་ལ་གཟིགས་མཁན་ཡིན་པ་ཡིན་ན་ཚང་མ་ལ་འཚམས་འདྲི་ཞུ། དེ་རིང་ང་ཐད་གཏོང་ལ་ཡོང་དགོས་དོན་གཙོ་བོ་དེ་རྣམ་པ་ཚོ་ག་རེ་ཡིན་ཞུས་པ་ཡིན་ན། ད་གཞན་པ་དམིགས་བསལ་དོན་དག་ཆེན་པོ་དེ་འདྲ་གང་ཡང་ཞུ་ཡ་མེད་ལ། དུས་ཚོད་སྐྱེལ་བ་ཡིན་པ་ཡིན་ན། ད་ང་ཚོ་གྲོས་ཚོགས་སང་ཉིན་གནངས་ཉིན་ཚོགས་ལ་ཉེ་བ་ཡིན་དུས། དེ་དང་སྟབས་བསྟུན་བྱས་ང་ཚོ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ད་ཁག་ཅིག་ད་ང་རང་ངོས་ནས་དེ་གའི་དེ་གྲོས་ཚོགས་ལ་ངོ་རྒོལ་རྒྱབ་མཁན་གྱི་ཚོགས་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། དེ་མ་གཏོགས་ཁོ་རང་ཚོ་ག་རེ་བཤད་ན་མ་བཤད་ན་ངོས་འཛིན་གང་ཡང་མེད་སོང་ཙང་། ངའི་ངོས་ནས་ད་ཁོ་རང་ཚོ་ལ་ཡ་གྲོས་ཚོགས་ངོ་རྒོལ་བྱེད་མཁན་ཚོགས་པ་ཟེར་གྱི་མིང་འདུག་ལབ་ཀྱི་ཡོད། ད་དེ་ང་རང་གི་ཐོབ་ཐང་ཅིག་རེད་སོང་ཙང་། ཁོ་རང་ཚོའི་ངོས་ནས་ད་རྡ་རམ་ས་ལ་ལས་འགུལ་སྤེལ་ཡས་ཀྱི་འཆར་གཞི་ཆེན་པོ་ཅིག་ཕར་བང་སྒྲིག་བྱས། ད་རྩ་བའི་ང་ཚོ་དམངས་གཙོ་སྤྱི་ཚོགས་ནང་ལ་ཡ་ལས་འགུལ་སྤེལ་ཆོག་གི་རེད། བསམ་ཚུལ་བཤད་ཆོག་གི་རེད། ཐོབ་ཐང་རྩོད་ཆོག་གི་རེད། དེ་ང་གང་ཡང་ཞུ་ཡས་གང་ཡང་མེད། ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་ཕྱོགས་གཅིག་ནས་ཡང་ཁོ་རང་ཚོ་གི་ཚོགས་གཙོ། ད་ཚོགས་གཙོ་ཡིན་ན་ཚོགས་གཞོན་ཡིན་ན་གང་ལྟར་འགན་འཁུར་མི་སྣ་གཙོ་གྲས། ད་ལྟ་ང་ཚོ་ཧྥ་རན་སི་ལ་བཞུགས་མཁན་ཨ་མ་བསྟན་དབྱངས་ལགས་ཀྱིས་དྲ་རྒྱ་ནང་བཤད་བཞིན་པའི་བཀའ་མོལ་གཅིག་དང་། བཀའ་མོལ་ཉེ་ཆར། ད་ཉེ་ཆར་ཟེར་ན་ཉི་མ་བཞི་ལྔ་སྔོན་ལ་མོ་རང་གིས་སྐད་ཆ་ཅིག་བཤད་ཡོད་རེད། དེ་སྐད་ཆ་འདི་དང་ད་རང་ཞོགས་ཀས་ང་རང་གིས་མཐོང་དེ་བརྙན་ཐུང་རེད། འདས་པའི་གི་དུས་ཚོད་ནང་ཁོ་རང་ཚོའི་ཡང་འགན་འཁུར་མི་སྣ་དེ་འདྲས་བཤད་བཞིན་པའི་སྐད་ཆ་དེ་ཚོ། སྐད་ཆ་ཚོ་རྩ་བ་ཉིད་ནས་མཐུན་གྱི་མི་འདུག་ར། མ་མཐུན་པ་སོང་ཙང་དེ་མ་མཐུན་པ་དེ་དེ་རིང་ངས་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུས་བྱས། ཨ་ནི་རྣམ་པ་ཚོ་སོ་སོའི་ངོས་ནས་ཐུགས་ཐག་བཅད། ངའི་ངོས་ནས་འདི་རེད་འདི་མ་རེད་ཟེར་ང་ལ་ཞུ་ཡས་གང་ཡང་མེད། རྣམ་པ་ཚོ་ཚང་མ་སོ་སོ་སོ། ང་རང་ཚོ་འགྲོ་བ་མི་སུ་དང་སུ་ཡིན་ནའི་ཚང་མ་ལ་སོ་སོ་སོ་གི་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ། གང་ལྟར་ཆོས་རབ་ཏུ་རྣམ་འབྱེད་ཤེས་རབ་ཟེར་ན་མ་ཟེར། ད་ཡག་སྡུག་དབྱེ་བ་འབྱེད་པའི། ད་དབྱེ་བ་འབྱེད་པའི་ཤེས་རབ་ཟེར་ན། བསམ་བློ་ཟེར་ན། བློ་ཟེར་ན། ནུས་པ་ཚང་མ་ཡོད་དུས། སོ་སོ་བྱེད་རོགས་གནང་ཞུ་ཡས་ཡོད་རེད་བ། སོང་ཙང་། ད་དེ་ང་ཚོ་འདི་ལ་ཆུ་ཚོད་12་དང་སྐར་མ་21་བྱས། གནམ་གཤིས་དེ་རིང་དཔེ་མི་སྲིད་ཚ་བ་ཚ་བོ་རེད་ཤག་གནམ་གཤིས་ཚ་དྲོད་ཆེན་པོ་རེད་ཤག་ཞུ་ཡས་གཅིག་དེ། ད་དེ་རིང་ང་གི་ཞོགས་ཀས་ཡར་ལངས་པའི་སྐབས་སུ་ཡ། ད་ནམ་རྒྱུན་ནས་ང་རང་ཞོགས་ཀས་ཡར་གཉིད་སད་པ་ད་ནམ་ཞག་རྒྱུན་ལྡན་ད་ཡུན་རིང་པོ་ཞེ་པོ་ཅིག་དགོན་པ་ལ་བསྡད་ཡོད་དུས། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ད་ཁ་ནས་སྐྱོར་ཡས་ཞེ་པོ་དེ་འདྲ་དེ་གང་ཡང་མེད་དེ། ཤར་སྒོམ་ལབ་ཀྱི་རེད་བ། ཤར་སྒོམ་ཟེར་སེམས་ལ་ཡ་བསམ་བློ་བཏང་ཡས་དང་། དེ་འདྲའི་གི་ད་རིམ་པ་ཁ་ཤས་ཤིག་ཡོད་རེད། དེ་གའི་དེ་ཚང་མ་ཚར་བའི་རྗེས་ལ་ནམ་རྒྱུན་ནས་ང་རང་ད། ཨ་ནི་ད་ལག་ཐོགས་ཁ་པར་ལྟ་ཡས་ཀྱི་ལུགས་སྲོལ་ཅིག་ང་ལ་ཡོད་བསྡད་པ་ཡིན་དུས། ངས་འདི་ལག་ཐོགས་ཁ་པར་ཁ་ཕྱེ་ཡོང་དུས། རིག་འཛིན་རྒྱ་མཚོ་གིས་ངོ་རྒོལ་མ་བྱས་ན་ཡར་རྒྱས་མེད་ཟེར། ལགས་སོ་ལགས་སོ། ཐུགས་རྗེ་གནང་རོགས་ཞུ་ཡས་གང་ཡང་མེད་རོགས། ལག་ཐོགས་ཁ་པར་ཁ་ཕྱེ་ཡོང་དུས་ད་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱ་ནང་ནམ་ཞག་རྒྱུན་ལྡན་མང་པོ་ཅིག་མཁྱེན་གྱི་རེད། ད་ང་ཚོ་ད་མཚོ་པདྨ་འདི་པར་བཞུགས་མཁན་ཨ་མ་ལགས། ད་ཨ་མ་ལགས་ཟེར་ན་རྨོ་ལགས་རེད། སྙིང་རྗེ། ད་རྨོ་ལགས་བསྟན་འཛིན་དབང་མོ་ཟེར་རྨོ་ལགས་ཅིག་ཡོད་རེད། ད་ཁོ་རང་གིས་ངའི་པར་དེ་རྣམ་པ་ཚོ་ལ་སྤྱན་འབུལ་ཅིག་ཞུ་དགོས་ར། འདི་རྨོ་ལགས་བསྟན་འཛིན་དབང་མོ་ལགས་རེད། ད་རྨོ་ལགས་བསྟན་འཛིན་དབང་མོ་འདྲ་བོ་ཆ་མཚོན་པ་ཡིན་ན་དཔེ་དགུང་ལོ་མཐོ་བོ་རེད། ཕལ་ཆེར་70་ནས་80་དེ་འདྲ་རེད་བསམ་གྱི་འདུག་སོང་ཙང་ད་དེ་འདྲའི་གི་དེ་འདྲ་ཡིན་དུས་ཨ་མ་དེ་གིས་སྐད་ཆ་བཤད་རྒྱུ་ཞིག་དེ་ང་ད་རེས་ཞོགས་ཀས་ཨ་ནུ་བསོད་ནམས་ལགས་ཀྱི་ངོ་དེབ་སྒང་ལ་མཇལ་བྱུང་ར། དེ་ང་རང་གིས་དེ་དམིགས་བསལ་མཐོང་མ་སོང་། ཨ་ནུ་བསོད་ནམས་ལགས་ཀྱི་ངོ་དེབ་ནང་ཨ་མ་ལགས་དེ་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ད་ད་ལན་ཁོ་ཚོ་རྡ་རམ་ས་ལ་ལ་ནི་ཞི་བ་དང་དྲག་པོ་གཉིས་ཀ་ཐོག་ནས་ཨ་ནི་ལས་འགུལ་སྤེལ་གྱི་ཡིན། དེ་ཡང་མ་ཚད་ཨ་ནི་ཆོས་བརྒྱུད་སྤྱི་འཐུས་ད་ཆོས་བརྒྱུད་སྤྱི་འཐུས་འདི་ཕུད་ཀྱི་ཡིན། མ་ད་ཕྱིར་འབུད་བཏང་གི་ཡིན། ཕྱིར་འབུད་བཏང་བ་མ་ཟད་མཐར་འབུད་བཏང་གི་ཡིན་ཟེར་ནས་ཚིག་དེ་འདྲའི་བེད་སྤྱོད་བཏང་གི་འདུག་ར། ཚིག་དེ་ཚོ་གོ་ཡོང་དུས་སོ་སོའི་ངོས་ནས་ད་ནམ་རྒྱུན་ལྡན་ནས་སོ་སོ་གི་བསམ་བློ་བཏང་སྟངས་འདྲ་བོ་ད་ག་རེ་ལབ་པ་ཡིན་ན། མི་སུ་དང་སུ་ཡིན་ནའི་ཆུང་ཐོག་མ་མ་ཡི་མངལ་ནས་སྐྱེས། དེ་ནས་མར་འཚར་ལོངས་བྱས། ཉི་མ་གཅིག་ཡར་རྒན་འཁོགས་ཆགས་ཡ་གི་ད་བརྒྱུད་རིམ་འདི་ག་ལ་ཚང་མ་འགྲོ་དགོས་དུས། སོ་སོ་ངོས་ནས་ནམ་རྒྱུན་མི་རྒན་འཁོགས་དང་ད་རྒན་པ་སུ་གང་ལ་ཡ་སྒེར་ལ་ཡ་འཕྱ་སྨོད་བྱས་དེ་འདྲའི་ལུགས་སྲོལ་གང་ཡང་མེད། བསམ་བློ་ནང་བཏང་མྱོང་མེད། སོང་ཙང་དེ་རིང་ཡིན་ན་དེ་མཚུངས་ཀྱི་ཨ་མ་བསྟན་འཛིན་དབང་མོ་རང་ལ་ང་སྡུག་ཅག་དེ་འདྲ་གང་ཡང་ཞུས་མེད། ཡིན་པ་ཡིན་ན་མོ་རང་གིས་བཤད་བཞག་པའི་སྐད་ཆ་དེ་ང་ཚོ་མཉམ་དུ་ལ་ཐེངས་གཅིག་ཉན་པ་ཡིན་ན་རེད་བ། ཨ་ནི་ཧ་ཅིག་གོ་གི་རེད་བསམ་གྱི་འདུག་ར། དེ་སྐད་ཆ་དེ་རྣམ་པ་ཚོ་སུ་གང་གིས་སྐད་ཆ་ཉན་མི་འདོད་པའི་སྐད་ཆ་ཞིག་རེད། ཡིན་པ་ཡིན་ན་ད་ཉན་མ་བཏང་པ་ཡིན་ན་ཡང་དཔང་རྟགས་མེད་པ་ལ་ཁྱེད་རང་གིས་སྐྱོན་འཛུགས་བྱེད་ཀྱི་འདུག་ཅེས་ལབ་སྲིད་པ་ཡིན་དུས། ཨ་ནི་ང་ཚོ་མི་སུ་དང་སུ་ཡིན་ལ་ཡང་ནག་པོ་བཟོས་ནས་ཆོག་ས་གང་ཡང་མེད་དུས། ངས་རྣམ་པ་ཚོ་ལ་དཔང་རྟགས་དེ་སྤྱན་འབུལ་ཅིག་ཞུ་གི། དེ་ནས་རྣམ་པ་ཚོ་སོ་སོ་གིས་བསམ་བློ་ཞིག་བཏང་དེ་རེད་བ། གང་དྲག་དྲག་ཨ་ནི་ད་ལན་ང་ཚོ་འཇམ་གྱི་ཐོག་ནས་མེད། དྲག་པོའི་ཐོག་ནས་ཡིན། དྲག་པོའི་ཐོག་ནས་ཨ་ནི་ལས་འགུལ་དཔེ་མ་སྲིད་པའི་ཨ་ནི་རྦད་དེ་ཆོས་བརྒྱུད་སྤྱི་འཐུས་དང་དེ་ཚོ་མར་རྦད་དེ་ཕུད་ཡ་ཡིན་ད། ཕུད་ཡ། མཐར་འབུད་བཏང་ཡ་ཡིན་ད། ཁོ་ཚོ་ག་དུས་ཡིན་ནའི་ལས་ང་ཚོ་ཕུད་ཡ་ཡིན་ད། ཕུད་ཡ། ཁོང་ཚོ་སེམས་སོ། སེམས་ཤུགས་ཆེན་པོའི་ཐོག་ནས་ད་ལས་འགུལ་དེ་གང་དྲག་དྲག་ ཨ་ནི་ད་ལན་ང་ཚོ་འཇམ་གྱི་ཐོག་ནས་མེད། དྲག་པོའི་ཐོག་ནས་ཡིན། དྲག་པོའི་ཐོག་ནས་ཨ་ནི་ལས་འགུལ་དཔེ་མ་སྲིད་པའི་ཨ་ནི་རྦད་དེ་ཆོས་བརྒྱུད་སྤྱི་འཐུས་དང་དེ་ཚོ་མ་རྦད་དེ་ཕི་ཡ་ཡིན་ད། ཕི་ཡ་ཁ་ཕུད་བཏང་ཡ་ཡིན་ད། ཁོ་ཚོ་ག་ཚོད་ཡིན་ནའི་ལས་ང་ཚོ་ཕི་ཡ། རྣམ་པ་ཚོ་གིས་གསན་ཚར་སོང་གི་འདུག་ཆོས་བརྒྱུད་སྤྱི་འཐུས་ཕི་ཡ་ཡིན་ད། མཐར་སྐྲོད་བཏང་ཡ་ཡིན་གསུངས་འདུག་སོང་ཙང་ཕི་ཡ་ཡིན་ཟེར་བའི་ཚིག་དེ་དང་མཐར་སྐྲོད་བཏང་གི་ཡིན་ཟེར་བའི་ཚིག་གཉིས་ལ་དོན་དག་འདྲ་བོ་འདྲ་བོ་ཡོད་རེད། དེ་ནི་ཚིག་དེ་ནུས་པ་ཆེ་ཆུང་དཔེ་ཤུགས་ཆེན་པོ་ཡོད་རེད། ཕི་ཡ་ཡིན་ཟེར་དུས་ཨང་ཀི་དང་པོ་དེ་རེད། མཐར་སྐྲོད་བཏང་ཡ་ཟེར་དུས་ཚིག་དེ་ཞེད་སྣང་ཚ་བོ་ཞིག་ཆགས་ཀྱི་ཡོད་རེད། ང་ཚོ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ཟེར་ཚིག་དེ་ཡིན་དུས་ད་དེ་འདྲའི་གི་ཚིག་བེད་སྤྱོད་བྱེད་ཀྱི་ཡོད། ད་དེ་སྐད་ཆ་དེ་གསར་བ་རེད་རོ། སྐད་ཆ་དེ་མདང་དགོང་དེ་རིང་བཤད་བཤད་པའི་སྐད་ཆ་ཅིག་རེད། སོང་ཙང་དེ་རྣམ་པ་ཚོ་ཡང་གསན་ཡོད་པའི་རེ་བ། ད་སོང་ཙང་ད་མོ་ལགས་མོ་རང་གི་སྐད་ཆ་གཞན་པ་ཅིག་ལ་མོ་རང་ཚེས་པ་ག་ཚོད་ཡིན་ལ་རྡ་རམ་ས་ལ་འགྲོ་ཡ་ཡིན་གསུངས། ད་འདི་ཡིས་ང་ཚོ་ག་རེ་ཧ་གོ་བ་ལབ་པ་ཡིན་ན། ཁོ་རང་ཚོ་རྡ་རམ་ས་ལ་ལ་ཕེབས་པའི་ད་དམིགས་ཡུལ་གཙོ་བོ་དེ་ག་རེ་ཡིན་པའི་དེ། ད་མདུན་ལ་ག་རེ་བཤད་ཀྱི་ཡོད་པ། ད་ངེད་ཀྱིས་ག་རེ་ལབ་པ་སོང་། ད་ཁོ་རང་ཚོ་གི་ད་འགན་འཁུར་མི་སྣ་གཙོ་བོ་གྲས་ཆོད་ཁོ་ཚོ་གི་ནམ་རྒྱུན་དྲ་རྒྱ་ནང་ལ་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། ད་ད་ལྟ་རྨོ་ལགས་ཁོང་ཚོ་དེ་ཚོགས་མི་ཅིག་རེད། ཚོགས་མི་ཡིན་པ་མ་ཚད་ཡང་ཁོ་རང་ཚོ་ཚོགས་མི་རྙིང་པ་དེ་འདྲ་དང་སེམས་ཤུགས་ཆེན་པོ་ཡོད་མཁན་དེ་འདྲ་ཅིག་ཡིན་དུས། ད་རྨོ་ལགས་ཀྱི་སྐད་ཆ་བཤད་པ་རྣམ་པ་ཚོ་གསན་སོང་། ཕུད་ཀྱི་ཡིན། ད་མཐའ་གཅིག་ཏུ་ཕྱིར་འབུད་བཏང་གི་ཡིན། མཐར་སྐྲོད་བཏང་གི་ཡིན་ཞེས་གསུང་གི་འདུག་རྨོ་ལགས། ད་ཁོ་རང་ཚོ་གི་འགན་འཁུར་མི་སྣ་གཙོ་བོ་དེ་ད་ལྟ་ཧྥ་རན་སི་བཞུགས་མཁན་ཨ་མ་བསྟན་ལགས། ཨ་མ་བསྟན་ལགས་ཀྱིས་ད་ཉི་མ་ཕལ་ཆེར་གསུམ་བཞི་སྔོན་ལ་རེད། ད་ང་ཚོ་ནིའུ་ཡོག་ནང་བཞུགས་མཁན་ཚེ་བརྟན་དོན་གྲུབ་ལགས་ཀྱིས་ཉེ་དུས་བསྟུད་མར་སྒྲ་སྒམ་ཁ་ཤས་སྤྱི་ཚོགས་དྲ་རྒྱ་ནས་ཐོན་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་མི་གཅིག་གིས་འདི་གང་འདི་བྲིས་ཤག་མར་ཕུད་ཟེར་བ་དང་། མཐར་སྐྲོད་ཡིན་ནའི་རྒན་པོ་མི་ཞིག་གི་སྐད་ཆ་ལ་ཆ་བཞག་ཅི་ཡོད་མ་རེད་ཟེར། ད་འདི་ཚོ་འདི་འདྲ་སྐད་ཆ་མ་རེད། ཆ་བཞག་མ་སྐད་ཆ་མ་རེད་ར། ང་ཚོ་ཧ་གོ་གོ་གལ་ཆེན་པོ་རེད། ད་ཨ་མ་བསྟན་གྱིས་དེང་སང་ཨ་མ་བསྟན་དང་ཚེ་བརྟན་དོན་གྲུབ་ལགས་ཁོ་རང་གཉིས་ཉེ་དུས་སྤྱི་ཚོགས་དྲ་རྒྱ་ནང་ཕར་ཚུར་བགྲོ་གླེང་ཤུགས་ཆེན་པོ་འགྲོ་ཡོད་རེད་ར། ཕར་ཚུར་བཤད་རེས་ངོ་ཚ་ཡོད་རེད། དེ་འདྲའི་ཅིག་སྐབས་ལ་ཡ། ད་ཨ་མ་བསྟན་གྱིས་ཁོ་རང་ཚོ་གི་ད་ལྟ་གྲོས་ཚོགས་ལ་ངོ་རྒོལ་རྒྱག་མཁན་ཚོགས་པ་ཚོ་གི་དམིགས་ཡུལ་གཙོ་བོ་ག་རེ་ཡིན་མིན་འགྲེལ་བཤད་ཅིག་བརྒྱབ་པས། འདི་སྐད་ཆ་དེ་ངས་རྣམ་པ་ཚོ་ལ་ཅིག་བཏང་དགོས་ར། འདི་སྐད་ཆ་ཅིག་ཉན་དང་ནི་ང་ཚོ་སྐད་ཆ་ཚོ་མཚུངས་ཀྱི་མཚུངས་མི་འདུག་ཅིག་ལྟ་དང་ར། སླར་གསོ་དགོས་རེད། མང་གཙོ་ཀ་བ་གསུམ་ནས་གཅིག་ཆགས་རྒྱུ་དེ་ཡང་ཆགས་རོགས་གསོལ་རོགས་གནང་ཟེར་ནས་འོ་དེ་དགོས་འདུན་དང་པོ་དེ་བཏོན་ཤག་རེད། དགོས་འདུན་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན། སེམས། དགོས་འདུན་འདི་དང་པོ་དེ་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་སླར་གསོ་དགོས་རེད། མང་གཙོ་ཀ་བ་གསུམ་ནས་གཅིག་ཆགས་རྒྱུ་དེ་ཡང་ཆགས་རོགས་གསོལ་རོགས་གནང་ཟེར་ནས་འོ་དེ་དགོས་འདུན་དང་པོ་དེ་བཏོན་ཤག་རེད། དགོས་འདུན་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན། ད་ལྟའི་གི་ཡང་བསྐྱར་བསྐྱར་ནས་བསྐྱར་དུ་གྲོས་ཚོགས་ནང་ལོགས་ལ་ཡིག་ཆ་39 ད་ལྟ་ཁྲིམས་འགལ་གྱི་ཡིག་ཆ་39 དེ་བསྣམས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ད་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་འདུག་ཁྱེད་རྣམ་པ་ཚོ་འགྲིག་གི་མི་འདུག་ཟེར་ནས་འོ་དེ་འདྲ་ཞིག་དགོས་འདུན་བརྗོད་རེད། ཨ་ནི་དགོས་འདུན་གསུམ་པ་དེ་ད་ལྟའི་གི་རྒྱུན་ལས་ནང་ལོགས་ལ་ཨ་ནི་སོ་སོ་སོའི་ཐོབ་ཁོངས་ཀྱི་བརྒྱ་ཆ་གི་ཐོག་ནས་ཨ་ནི་རྒྱུན་ལས་ཡོང་དགོས་འདུག་མ་གཞི་ཨ་ནི་འདི་ཏག་ཏག་ཅིག་བསྡད་མི་འདུག་འདི་བཅའ་ཁྲིམས་ལ་འགྱུར་བ་ཅིག་བཏང་དགོས་འདུག་ཟེར་ནས་འོ་དེ་འདྲ་རེད། ཨ་ནི་དེ་ནས་དགོས་འདུན་གཅིག་དེ་ཨ་ནི་ད་ང་ཚོ་ལ་མི་མང་ལ་འོས་ཐོབ་ཐང་གི་འདྲ་མཉམ་དེ་དགོས་འདུག་ད་དཔེར་ན་ཆ་བཞག་ན་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་ཤོག་ཐོབ་ཐང་དེ་ཨ་ནི་སེར་སྐྱ་ལ་མ་གཞི་སེར་མོ་བ་ལ་མ་གཞི། སོང་ཙང་མོ་རང་གིས་ད་ཁོ་རང་ཚོ་རྡ་རམ་ས་ལ་ངོ་རྒོལ་རྒྱག་གར་འགྲོ་མཁན་ཚོས་ཀྱི་དགོས་འདུན་བཞི་ཡོད་ཅེས་བཞི་བཤད་ཀྱི་འདུག་དང་པོ་དེ་ག་རེ་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ད་ཁྲིམས་ཞིབ་པ་ཏག་ཏག་ཅིག་བསྐོས་ཐུབ་པ་བྱས་ཏེ་ད་བཅའ་ཁྲིམས་འགྱུར་བ་གཏང་དགོས་ཡོད་སྐད་ཆ་དེ་བཤད་ཀྱི་འདུག་གཉིས་པ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ཡིག་ཆ་ཨང་39 པ་བཞག་མཁན་གྱི་ཡིག་ཆ་ཨང་39 པ་ད་གྲོས་ཆོད་བཞག་མཁན་གྱི་སྤྱི་འཐུས་ད་30 བྱོས་རོགས་དེ་ཚང་མ་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་དགོས་ཡོད་ཅེས་མོ་རང་འདི་བཤད་ཀྱི་འདུག་ཨ་ནི་གསུམ་པ་དེ་ད་ལྟ་ང་ཚོ་སྤྱི་འཐུས་རྒྱུན་ལས་ད་ལྟའི་ཆ་ལ་ཡ་ཆོས་བརྒྱུད་རེ་རེར་མི་རེ་རེ་དང་ཆོལ་ཁ་རེ་རེར་མི་གཉིས། སྤྱི་འཐུས་རྒྱུན་ལས་ཕལ་ཆེར་11 ཡོད་རེད་བ། 11 ཡོད། ད་ཁོང་ཚོས་ལབ་པ་ཡིན་ན་ནི་དེའི་སྒང་ལ་བྱང་ཨ་རི་དང་ཡུ་རོབ་དང་ད་ཚང་མ་གི་སྤྱི་འཐུས་རྒྱུན་ལས་ཕ་གི་ནང་ལ་འགོ་ཡོད་ཅེས་འདི་གསུམ་པ་དེ་བྱས། བཞི་པ་དེ་ཨ་ནི་ད་ལྟ་གང་ལྟར་དེ་འོས་ཤོག་ཐོབ་ཐང་འདྲ་མཉམ་ཟེར་ཆོག་ད་ང་ཚོ་ཟུར་གཅིག་གི་སྐད་ཆ་བཤད་དགོས་རེད་བ། འདི་བཞི་དེ་ད་ཁོ་རང་ཚོ་གི་དགོས་འདུན་གཙོ་བོ་ཡིན་ཅེས་ཨ་མ་དེ་ཡང་མོ་རང་གིས་འདི་བཤད་ཀྱི་འདུག་གསན་ཨ། བཤད་རྒྱག་པ་དེ་དེ་འདྲ་མ་རེད། གཞི་རིམ་མི་མང་གི་ཞུ་གཏུག་གི་དགོས་འདུན་འདི་དང་པོ་དེ་ཁྲིམས་ཞིབ་ཁང་ནང་ལོགས་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་སླར་གསོ་དགོས་རེད། མང་གཙོ་ཀ་བ་གསུམ་ནས་གཅིག་ཆགས་རྒྱུ་དེ་ཡང་ཆགས་རོགས་གསོལ་རོགས་གནང་ཟེར་ནས་འོ་དེ་འདྲ་དགོས་འདུན་དང་པོ་དེ་བཏོན་ཤག་རེད། དགོས་འདུན་གཉིས་པ་དེ་ག་རེ་རེད་ཞུ་བ་ཡིན་ན། ད་ལྟའི་གི་ཡང་བསྐྱར་བསྐྱར་ནས་བསྐྱར་དུ་གྲོས་ཚོགས་ནང་ལོགས་ལ་ཡིག་ཆ་39 ད་ལྟ་ཁྲིམས་འགལ་གྱི་ཡིག་ཆ་39 དེ་བསྣམས་མཁན་གྱི་སྤྱི་འཐུས་རྣམ་པ་ཚོ་ད་བཟང་སྤྱོད་ཐོག་ནས་དགོངས་པ་ཞུ་དགོས་འདུག་ཁྱེད་རྣམ་པ་ཚོ་འགྲིག་གི་མི་འདུག་ཟེར་ནས་འོ་དེ་འདྲ་དགོས་འདུན་བརྗོད་རེད། ཨ་ནི་དགོས་འདུན་གསུམ་པ་དེ་ད་ལྟའི་གི་རྒྱུན་ལས་ནང་ལོགས་ལ་ཨ་ནི་སོ་སོ་སོའི་ཐོབ་ཁོངས་ཀྱི་བརྒྱ་ཆ་གི་ཐོག་ནས་ཨ་ནི་རྒྱུན་ལས་ཡོང་དགོས་འདུག་མ་གཞི་ཨ་ནི་འདི་ཏག་ཏག་ཅིག་བསྡད་མི་འདུག་འདི་བཅའ་ཁྲིམས་ལ་འགྱུར་བ་ཅིག་བཏང་དགོས་འདུག་ཟེར་ནས་འོ་དེ་འདྲ་རེད། ཨ་ནི་དེ་ནས་དགོས་འདུན་གཅིག་དེ་ཨ་ནི་ད་ང་ཚོ་ལ་མི་མང་ལ་འོས་ཐོབ་ཐང་གི་འདྲ་མཉམ་དེ་དགོས་འདུག་ད་དཔེར་ན་ཆ་བཞག་ན་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་ཤོག་ཐོབ་ཐང་དེ་ཨ་ནི་སེར་སྐྱ་ལ་མ་གཞི་སེར་མོ་བ་ལ་མ་གཞི་མི་མང་ལ་མི་འདུག་ཨ་ནི། སོང་ཙང་ད་འདི་རེད། ད་གང་ལྟར་ད་ལྟ་གྲོས་ཚོགས་ལ་ངོ་རྒོལ་རྒྱག་མཁན་ཚོགས་པ་དེ་ཁོ་རང་ཚོ་འགན་འཁུར་གྱི་མི་སྣ་ཚོ་ཡིས་ག་རེ་བཤད་དགོས་རེད་ལབ་པ་ཡིན་ན། ཁོ་ཚོ་རྡ་རམ་ས་ལ་འགྲོ་ཡས་དེ་དགོས་འདུན་བཞི་ཡོད། དང་པོ་དེ་ག་རེ་ཟེར་དགོས་ཟེར་ན། ད་ཁྲིམས་ཞིབ་ཁང་ནང་ལོགས་ལ་ཡ་ཁྲིམས་ཞིབ་པ་ཚགས་ཚུད་པ་ཡོང་ཡས་ཆེད་དུ་བཅའ་ཁྲིམས་ལ་འགྱུར་བ་གཏང་དགོས་ཡོད་ཅེས་འདི་བཤད་ཀྱི་ཡོད་རེད། འདིའི་འདྲ་བོ་ཆ་མཚོན་པ་ངས་སྔོན་མ་ཞུས་ཟིན། ད་སྤྱི་འཐུས་གྲོས་ཚོགས་ཁོ་རང་ཚོ་འདི་ག་ལ་བཀའ་མོལ་ཞུས་དང་ཞུས་བཀའ་མོལ་འགྲོ་དང་འགྲོ་བཞིན་པ་སོང་ཙང་འདིའི་སྒང་ལ་དམིགས་བསལ་བཤད་དགོས་གལ་ཡོད་མ། ཁོ་རང་ཚོ་འདི་སྒང་ལ་ལས་ཀ་བྱེད་བསྡད་ཀྱི་ཡོད་རེད། གཉིས་པ་དེ་མོ་རང་ག་རེ་གསུང་གི་འདུག་ལབ་པ་ཡིན་ན། འདི་བཤད་ཀྱི་འདུག་ཁ་སང་། ད་ཡིག་ཆ་ཨང་39་པ་བཞག་མཁན་གྱི་གྲོས་ཆོད་ཨང་གསུམ། ད་ཡིག་ཆ་ཨང་ཟེར་ན་གྲོས་ཆོད་ཨང་39་པ་བཞག་མཁན་སྤྱི་འཐུས་ཚང་མ། ཡིག་ཆ་ཨང་39་པ་དེ་ཁྲིམས་འགལ་གྱི་ཐོག་ནས་བཞག་པ་རེད། སོང་ཙང་དེ་ཚང་མ་དགོངས་པ་ཞུ་དགོས་ཡོད་ཅེས་ལབ་ཀྱི་ཡོད་རེད། ད་སྐད་ཆ་དེ་ཚོ་སྐད་ཆ་བཤད་ཆོག་གི་རེད། ཡིན་ན་དེ་ཚོ་ཡོང་མཁན་མེད་པ་འདྲ་བོ་ཅིག་རེད་རོ། དེ་ད་རི་བོང་རྭ་གི་རེད། ང་ཚོ་ཆོས་ཕྱོགས་སྐད་ཆ་བཤད་ན་རི་བོང་རྭ་མོ་གཤམ་བུ་ལབ་འདྲ་བོ་ཅིག་རེད། ཨ་ནི་མོ་རང་གིས་ཅིག་ག་རེ་ལབ་ཀྱི་ལབ་པ་ན་ཁྲིམས་འགལ་རེད་ཟེར། ད་ཁྲིམས་འགལ་ཡིན་ན་འདི་ཁྲིམས་དང་འགལ་མ་འགལ་གྱི་ལྟ་ས་གི་ཁྲིམས་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལྟ་དགོས་རེད་བ། བཙན་བྱོལ་བོད་པའི་བཅའ་ཁྲིམས་ནང་ལ་མགོ་ནས་མཇུག་བར་དུ་ཁྱེད་རང་ག་པར་བལྟས་པ་ཡིན་ན་དེ་འདྲའི་ཅིག་བཞག་ཆོག་གི་མ་རེད་ཟེར་རྩ་བ་ཉིད་ནས་ཡོད་ཁོ་རང་མ་རེད། འདི་གལ་སྲིད་ཡོད་པ་ཡིན་ན་རྣམ་པ་ཚོ་ང་ལ་བསྟན་རོགས་གྱིས། ངས་དེ་རིང་ནས་བཟུང་ནས་སྤྱི་ཚོགས་དྲ་རྒྱར་ངས་ཐོན་ནས་མཚམས་བཞག་དགོས་ར། གསུམ་པ་དེ་ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན། སྤྱི་འཐུས་རྒྱུན་ལས་ནང་ལ་ཡ་ཨ་ནི་བྱང་ཨ་རི་དང་ཡུ་རོབ་ཚང་མ་ནས་འདྲ་མཉམ་དགོས་ཡོད་ལབ་ཀྱི་འདུག་དེ་ཚོ་ཕྱོགས་གཅིག་ནས་ལྟ་ན་བསམ་ཚུལ་དེ་ཚོ་འདྲ་བོ་འདྲ་བོ་ཡོད། ཡིན་ན་ཡང་དེའི་བསམ་ཚུལ་དེ་སྤྱི་ཟླ་ཁ་སང་སྔོན་མ་སྤྱི་ཟླ་3་པའི་གྲོས་ཚོགས་ནང་ལ་ཁོང་ཚོ་སྐད་ཆ་བཤད་བྱས། གང་ལྟར་འདིའི་གྲོས་ཆོད་བཞག་མ་ཐུབ་པ་རེད། ག་རེ་ཟེར་ན་རྒྱབ་སྐྱོར་ཚད་ལོངས་ཡོད་མ་རེད། གཅིག་དེ་ད་འོས་འཕེན་པའི་ཐོབ་ཐང་འདྲ་མཉམ་དགོས་ཟེར་མཁན་དེ་རེད། འོས་འཕེན་པའི་ཐོབ་ཐང་འདྲ་མཉམ་དགོས་ཟེར་བ་དེ་ཡང་དངོས་པོའི་གནས་ཚུལ་ལ་ཏག་ཏག་བསྡད་ཀྱི་མེད་པ་དེ། དེ་སྔོན་མ་ངེད་ཀྱི་སྤྱི་འཐུས་ཀྱི་ད་སྤྱི་འཐུས་ཀྱི་ཐོབ་ཁུངས་སྤྱི་འཐུས་ཀྱི་འོས་ཤོག་གྲངས་ཀ་ཆ་ཚང་གྲངས་ཀ་དང་དཔང་རྟགས་ལ་འཁྱེར་བྱས་ཡིན། རྣམ་པ་ཚོ་ངས་དཔྱད་གླེང་ཅིག་ཞུས་ཚར་བ་ཡིན། དེ་དཔྱད་གླེང་དེ་རྣམ་པ་ཚོ་གཟིགས་འདོད་ཡོད་པ་ཡིན་ན་གཅིག་བྱས་ན། ངོ་དེབ་སྒང་ལ་ཡོད་མེད་ཅིག་བྱས་ན་ཝན་ཊི་བེཊ་ནང་ཡོད་ཀྱི་རེད། ག་པར་ཡིན་ན་གཅིག་ལ་ཡོད་རེད། དེ་ཚོ་གཟིགས་དང་། དེ་ན་ངེད་ཀྱིས་དཔེ་མི་སྲིད་དྲག་རྒྱས་པོ་བཤད་ཡོད་ར། མདོ་སྟོད་སྤྱི་འཐུས། མདོ་སྨད་སྤྱི་འཐུས། དབུས་གཙང་སྤྱི་འཐུས། བྱང་ཨ་རི། ཡུ་རོབ། ཆོས་བརྒྱུད་ཚང་མ་མར་གྲངས་ཀ་དེ་མར་འོས་ཤོག་གི་གྲངས་ཀ་དེ་བྱས། བརྒྱ་ཆ་དེ་ཚང་མ་ངས་བཤད་བྱས་སོང་ཙང་། ད་ཁོང་ཚོས་ཀྱི་ད་ནང་མ་བསྟན་ཡང་མོ་རང་གིས་ད་སྐད་ཆ་སྙིང་རྗེ་མོ་ཞུ་ཤེས་ཀྱི་ཡོད་རེད། ད་སྤྱི་འཐུས་གྲོས་ཚོགས་ལ་ཞུ་རྒྱུའི་འབོད་སྐུལ་ད་མང་པོ་ཅིག་ལབ་ཀྱི་ཡོད་རེད། ད་ང་ཚོས་ཀྱི་ག་རེ་ལབ་དགོས་ལབ་པ་ཡིན་ན། ཁོ་རང་ཚོ་ད་ལན་ཡི་གེ་རྡ་རམ་ས་ལ་འཛོམས་པའི་དམིགས་ཡུལ་གཙོ་བོ་དེ་ག་རེ་ཟེར་ན། ཆོས་བརྒྱུད་སྤྱི་འཐུས་དང་མདོ་སྟོད་ད་ཆོས་བརྒྱུད་སྤྱི་འཐུས་རྩ་མེད་བཟོ་ཡའི་དམིགས་ཡུལ་གཙོ་བོ་དེ་རེད། ད་དེ་ང་ཚོ་གི་ལབ་དགོས་དེ་ཡིན་པ་དེ་ཨ་མ་མོ་རང་གིས་དེ་ལབ་ཀྱི་ཡོད་མ་རེད། ཡིན་ན་ད་ལྟ་གོང་ལ་ད་ལྟ་རྨོ་བསྟན་འཛིན་དབང་མོ་གིས་རྣམ་པ་ཚོ་སྐད་ཆ་བཤད་སོང་། ཆོས་བརྒྱུད་སྤྱི་འཐུས་ཕྱིར་འབུད་བཏང་གི་ཡིན། མཐར་སྐྲོད་བཏང་གི་ཡིན་ཅེས་དེ་བཤད་སོང་། རྣམ་པ་ཚོ་ངས་མགོ་འཇུག་བཏང་། ཐོག་ནས་ད་ལས་འགུལ་དེ་གང་དྲག་དྲག་ཨ་ནི་ད་ལན་ང་ཚོ་འཇམ་གྱི་ཐོག་ནས་མེད། དྲག་པོའི་ཐོག་ནས་ཡིན། དྲག་པོའི་ཐོག་ནས་ཨ་ནི་ལས་འགུལ་དཔེ་མ་སྲིད་པའི་ཨ་ནི་རྦད་དེ་ཆོས་བརྒྱུད་སྤྱི་འཐུས་དང་དེ་ཚོ་མར་རྦད་དེ་ཕུད་ཡ་ཡིན་ད། ཕུད་ཡ་མཐར་སྐྲོད་བཏང་ཡ་ཡིན་ད། ཁོ་ཚོ་ག་ཚོད་ཡིན་ནའི་ལས་ང་། ད་རྣམ་པ་ཚོ་གསན་སོང་། སོང་ཙང་ཨ་མ་བསྟན་གྱིས་སྤྱི་ཚོགས་དྲ་རྒྱ་ནང་སྐད་ཆ་སྙིང་རྗེ་མོ་ཅིག་བཤད་ཀྱི་འདུག་འབོད་སྐུལ་དང་མང་པོ་ཅིག་ལབ་ཀྱི་ཡོད། ཡིན་ན་ཟུར་གཞན་པ་ཅིག་ནས་ཁོ་རང་ཚོ་ཚོགས་མི་དེ་གས་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ད་སྐད་ཆ་གསང་བ་ཤོར་རྒྱུ་སྐད་ཆ་ཅིག་འདི་བཤད་ཡོད། འདི་གཅིག་རེད། ད་འདི་ཚད་ཀྱི་མ་རེད། ད་ལྟ་འདི་ཡིན་པའི་གི་དཔང་རྟགས་གཅིག་དེ་ག་རེ་ཡོད་ལབ་པ་ཡིན་ན། ན་ནིང་ཁོ་རང་ཚོ་གི་སྐད་འབོད་བརྒྱབ་པའི་སྐབས་སུ་ཡ་ད་གྲོས་ཚོགས་ལ་ངོ་རྒོལ་བརྒྱབ་པའི་སྐབས་སུ་དེའི་སྐབས་ཁོ་རང་ཚོ་འགན་འཁུར་མི་སྣ། ད་ལྟ་འདིའི་འགན་འཁྱེར་མཁན་གཙོ་བོ་ད་ལྟ་བྱང་ཨ་རི་ལ་བཞུགས་བསྡད་མཁན་ཚེ་བརྟན་ཕུན་ཚོགས་ཁོ་རང་གིས་ཡང་སྐད་ཆ་གཅིག་བཤད་ཡོད། རྣམ་པ་ཚོ་འདི་གཅིག་ངས་བཏང་དགོས་ལ། གྲོས་ཚོགས་ཀྱི་སྐབས་ལ་ཁྲིམས་ཞིབ་ཁང་དེ་སླར་གསོ་བྱེད་ཐུབ་ཡས་ཀྱི་མི་མང་གི་འབོད་སྐུལ་ཞུས་པ་གཞིར་བཟུང་གིས་གནང་ནས་ཕེབས་པ་ཡིན་ན། ང་ཚོ་ཚང་མ་ལོ་བཀྲ་ཤིས་ལོ་ལེགས་རེད། ཞུ་ཡས་ཁ་ཁ་ཡོད་མ་རེད། མང་ཚོགས་ཡིན་པ་ཡིན་ནའི་དེ་ནས་ཨ་ནི་ཁོ་ཤར་རྒྱག་སོ་སོ་སོའི་རང་ཡུལ་ཕྱོགས་སུ་ད་གང་ལྟར་ལོག་ཕེབས་ཀྱི་རེད། གལ་སྲིད་ཕྱི་ཟླ་9་པའི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཞིབ་པ་ཕེབས་ཐུབ་ཡས་ཀྱི་བསྐྱར་བཅོས་དེ། སྤྱི་འཐུས་ལྷན་ཚོགས་ཐོག་ནས་མ་གནང་བ་ཡིན་ན། ང་ཚོས་ཀྱི་མི་མང་གོམ་པ་གཉིས་པ་རྒྱབ་པའི་གི་གྲ་སྒྲིག་ཨང་གསར་ཡིན། དེ་འདྲ་ཡིན་དུས་ཨ་ནི་ཞུ་འབོད་ཀྱི་ལས་འགུལ་དེ་གནས་སྟངས་ཁ་ཕྱོགས་ག་འདྲ་ཅིག་ལ་འགྱུར་གྱི་ཡོད་མེད་རེད་བ། གོམ་པ་གཉིས་པ་དེ་ག་འདྲ་རྒྱག་གི་ཡོད་མེད་དེ་སྐབས་དང་དུས་ལ་རྣམ་པ་ཚོས་མཁྱེན་གྱི་རེད། ད་དེ་འདྲའི། ད་རྣམ་པ་ཚོ་གསན་སོང་། འདི་སྐད་ཆ་བཤད་མཁན་འདི། ཚེ་བརྟན་ཁོ་རང་གི་མཚན་ལ་ཚེ་བརྟན་ཕུན་ཚོགས་ལགས། ཁོ་རང་ཨ་རིར་བཞུགས་ཀྱི་ཡོད་རེད། ཀ་ལི་ཧྥོར་ནི་ཡར་བཞུགས་ཀྱི་ཡོད་རེད། སོང་ཙང་ཁོ་རང་ཡང་ད་ཨ་མ་བསྟན་དང་ཁོ་རང་ཚོ་བྱས་གང་ལྟར་ད་ལྟའི་ངོ་རྒོལ་རྒྱག་མཁན་གྱི་ད་འགན་འཁུར་མི་སྣ་གཙོ་བོ་གྲས་གཅིག་རེད། ད་ཁོ་རང་གིས་ག་རེ་བཤད་ཀྱི་འདུག་བསྐྱར་བཅོས་མ་བྱས་པ་ཡིན་ན་གོམ་པ་གཉིས་པ་རྒྱབ་ཀྱི་ཡིན་ཟེར་དུས་ཨ་ནི་ད་འདི་དོན་དག་ད་འདི་རྫིག་རྫིག་ཞིག་བཏང་གི་འདུག་རྣམ་པ་ཚོ་འདི་གཅིག་བྱས་ར། ད་འདི་ཚང་མ་རེད། དེའི་སྐབས་སུ་ཨ་མ་བསྟན་མོ་རང་གིས་ཡང་སྐད་ཆ་འདི་འདྲ་བོ་ཅིག་བཤད་རེད། རྣམ་པ་ཚོ་ངས་གསན་ཡ་ར། མི་མང་གི་རེ་འབོད་དེ་བདག་པོ་མ་བརྒྱབ་ཚེ་ཛ་དྲག་གི་གནད་དོན་ཇི་བྱུང་འགན་ཡོངས་རྫོགས་གོང་ཞུས་སྤྱི་འཐུས་དེ་དག་གིས་འཁུར་དགོས་ཅེས་གསལ་ཡོད་པ་རེད། ཨ་ནི་དེ་མཇུག་འབྲས་ག་རེ་ཡོང་གི་རེད་བསམ་གྱི་འདུག་ད་ནང་གི་ཨ་མ་དེ་ཡང་། འདི་རྣམ་པ་ཚོ་གིས་གསན་སོང་། འདི་སྐད་ཆ་བཤད་མཁན་དེ་ང་ཚོ་མ་རེད། ད་ང་མ་རེད། ང་ཚོ་སུ་གང་བཤད་དགོས་མ་རེད། འདི་སྐད་ཆ་བཤད་མཁན་དེ་ཧྥ་རན་སི་བཞུགས་མཁན་ཨ་མ་བསྟན་དབྱངས་ཀྱིས་བཤད་བཞག་པའི་སྐད་ཆ་ཅིག་རེད། འདི་སྐད་ཆ་འདི་ཁོ་རང་སྔོན་མ་ན་ནིང་ནས་འཇིགས་སྐུལ་བཏང་ཚར་ཡོད། རྣམ་པ་ཚོ་གསན་གྱི་འདུག་ངས་ད་ལྟ་རྨོ་བསྟན་འཛིན་དབང་མོ་གིས་བཤད་ཡས་དེ་དེ་རིང་རྨོ་བསྟན་འཛིན་དབང་མོ་གིས་དེ་རིང་ག་རེ་ལབ་ལབ་ན། ད་ལན་ཁོང་ཚོ་ཡར་འགྲོ་ནས་ཆོས་བརྒྱུད་སྤྱི་འཐུས་ཕྱིར་འབུད་བཏང་གི་ཡིན། མཐར་སྐྲོད་བཏང་གི་ཡིན་ཟེར་ལབ་པ་རེད། ཡིན་ན་ཡང་ད་ལྟ་ངའི་སྒང་ལ་ཚེ་བརྟན་ཕུན་ཚོགས་ཀྱི་སྐད་ཆ་ཞིག་དང་ཨ་མ་བསྟན་དབྱངས་སྐད་ཆ་དེ་ག་རེ་སྐད་ཆ་དེ་ག་རེ་འདི་ན་ནིང་སྐད་ཆ་ཞིག་རེད། ན་ནིང་ག་རེ་ལབ་ཡ་ལབ་པ་ཡིན་ན། ད་ལན་ང་ཚོ་ཞུ་སྐུལ་གྱི་ལས་འགུལ་ལ་ཁྱེད་རང་ཚོ་ཁ་ཡ་མ་བྱས་པ་ཡིན་ན་མ་འོངས་པ་ག་རེ་ནས་ཡོང་གི་རེད། དེ་དུས་ཁྱེད་རང་ཚོ་ད་ འགན་འཁྱེར་དགོས་རེད་ལ་སོགས་ད་གང་ལྟར་རྫིག་རྫིག་ཞེ་པོ་ཅིག་བསྐུལ་སོང་ཙང་། ན་ནིང་རྫིག་རྫིག་བསྐུལ་རྒྱུ་འདི་བསྐུལ། ན་ནིང་རྫིག་རྫིག་བསྐུལ། ད་ད་ལོ་མོ་བསྟན་འཛིན་དབང་མོ་ད་ལྟ་གཞི་ནས་ད་ཁ་གྲག་ཡོང་གི་འདུག་ད་ད་ལན་ཡར་འགྲོ་ནས་ཆིག་སྒྲིལ་ཆེད་དུ་ཕྱིར་འབུད་བཏང་གི་ཡིན་ཟེར་ལབ། ད་དེའི་ཚང་མ་ད་ལྟ་ན་ནིང་ཁོ་རང་ཚོ་ཚོགས་པའི་སྐབས་སུ་ཡང་ཁོ་རང་ཚོ་འགན་འཁྱེར་དེ་ག་ཡང་སྐད་ཆ་བཤད་མཁན་མི་གཅིག་ཡོད་རེད། ད་ལྟ་བལ་ཡུལ་གློ་སྒྲིག་འཛུགས་ལ་ཡོད་ད་ཕན་པ་ས་གནས་གྲོས་ཚོགས་ཀྱི་འཐུས་མི་གི་ཚོགས་གཙོ་རེད་ཟེར་གི་གང་ཅི་ཁོ་རང་གིས་ཡང་བཤད་པའི་སྐད་ཆ་གཅིག་ཡོད། རྣམ་པ་ཚོ་དེ་ངས་བཏང་ར། སེང་ཨ། ཕྱི་ཟླ་གསུམ་པའི་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ད་ལྟ་ང་ཚོས་ཞུ་དོན་གཅིག་མིན་ཞིག་མེད། འདི་ག་རེ་ཟེར་ན་ཁྲིམས་ཞིབ་པ་དང་གཞན་གྱི་བསྐོ་གཞག་བྱེད་ཡས་ཀྱི་བཅའ་ཁྲིམས་འདི་སྒོ་ཕྱེ་རོགས་གྱིས་ཟེར་འདི་རེད། མ་འོངས་པ་ལ་ང་ཚོ་ཕྱི་ཟླ་གསུམ་པ་ལ་བསྡད་སླེབས་སོང་ན་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡས་དེ་གཅིག་བྱས། སྤྱི་འཐུས་རྒྱུན་ལས་ནང་ལ་སྤྱི་འཐུས་ཚོགས་ཆུང་གི་ཐོབ་ཐང་འདྲ་མཉམ་དགོས་ཟེར་ཡས་དེ་འདི་ག་ལ་ཡོད་ད། དེ་ཚང་མ་དེ་རིམ་པ་བྱེད་དགོས་རེད། སོང་ཙང་རྣམ་པ་ཚོ་གི་སེམས་སུ་འདི་ཚོ་ཚང་མ་སྐད་ཆ་བཤད་མཁན་ཚོ་ཁོ་རང་ཚོ་གི་ད་འགན་འཁུར་མི་སྣ་འདི་ཚོ་གི་བཤད་བཞིན་པའི་སྐད་ཆ་རེད། དེ་སྐད་ཆ་བཤད་བཞག་པ་དེ་ན་ནིང་ཉེན་བརྡ་བཏང་རེད། ཉེན་བརྡ་དེ་ན་ནིང་ནས་བཏང་པ་རེད། རྣམ་པ་ཚོ་སེང་གེ་དང་ན་ནིང་ཉེན་བརྡ་བཏང་ནས་ད་ན་ནིང་ཉེན་བརྡ་དེ་གི་འབྲས་བུ་ལ་ད་ད་ལན་ཁོང་ཚོ་ག་རེ་བྱས་ཡིན་མིན་དེ་ད་མོ་བསྟན་འཛིན་དབང་མོ་ལགས་ཀྱིས་གསུང་ཡོང་གི་རེད། རྣམ་པ་ཚོ་དེ། ཤུགས་ཆེན་པོའི་ཐོག་ནས་ད་ལས་འགུལ་དེ་གང་དྲག་དྲག་ཨ་ནི་ད་ལན་ང་ཚོ་འཇམ་གྱི་ཐོག་ནས་མེད། དྲག་པོའི་ཐོག་ནས་ཡིན། དྲག་པོའི་ཐོག་ནས་ཨ་ནི་ལས་འགུལ་དཔེ་མ་སྲིད་པའི་ཨ་ནི་རྦད་དེ་ཆོས་བརྒྱུད་སྤྱི་འཐུས་དང་དེ་ཚོ་མ་རྦད་དེ་ཕུད་ཡ་ཡིན་ད། ཕུད་ཡ་མཐའ་ཕུད་བཏང་ཡ་ཡིན་ད། ཁོ་ཚོ་ག་ཚོད་ཡིན་ནའི་ལས་ང་ཚོ་ཕུད་ཡ་ཡིན་ད། མོ་ཚོ་སེམས་སོ་ད་དེ་སོང་ཙང་ན་ནིང་ཉེན་བརྡ་ཨ་མ་བསྟན་ཡ་རེད། ཚེ་བརྟན་ཕུན་ཚོགས་རེད། ཨ་ནི་དེ་ཧྲི་ཏཱ་ནི་ཅིག་སྤོ་ལགས་དེ་ཁོང་ཚོ་གསུམ་གྱིས་ན་ནིང་ཉེན་བརྡ་བཏང་རེད། ད་ད་ལྟ་མོ་བསྟན་འཛིན་དབང་མོ་ཡིས་ད་ལྟ་ག་ལ་ད་ཕྱིར་འབུད་བཏང་ཡིན་ཕུད་ཡ་ཡིན་ལབ་ད། ཨ་ནི་ཕུད་ད་ར་ང་ཚོ་ལྟད་མོ་ལྟ་ཆོག་ར། ངས་སྤྱི་འཐུས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡིན་ར། གལ་སྲིད་ངོ་རྒོལ་རྒྱག་མཁན་ཁོ་རང་ཚོ་གྲོས་ཚོགས་ནང་ལ་སླེབས་པ་ཡིན་ན་གྲོས་ཚོགས་ནང་ལ་ཡོང་བཅུག་ཁྱེད་རང་ཚོ་ཕར་སོ་སོ་བཞུགས་ཤག་ལ་ལོག་ཕེབས་འགྲོ་ན་ཡག་ཤོས་ར། སོ་སོ་བཞུགས་ཤག་ལ་ལོག་ཕེབས། གྲོས་ཚོགས་མ་ཚོགས་ན་འགྲིག་ད། ངས་དེ་རིང་ཐད་གཏོང་འདིའི་བརྒྱུད་ནས་ད་སྤྱི་འཐུས་མང་པོ་ཅིག་གིས་གཟིགས་པར་ངས་ཧ་གོ་སོང་ཙང་ཁྱེད་རང་ཚོ་ལ་ཞུ་ཡས་ལ། གལ་སྲིད་ཁོ་རང་ཚོ་ཡ་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་འཛུལ་སླེབས་བྱས་ཅིག་ཟིང་རུ་བསླངས་པ་ཡིན་ན་ཁྱེད་རང་ཚོ་སོ་སོ་བཞུགས་ཤག་ལ་ཕེབས། ལྷོད་ལྷོད་བྱས་ནས་ཞལ་ལག་མཆོད། ལྷོད་ལྷོད་བྱས་ནས་བཞུགས་རོགས་གྱིས། སྤྱི་འཐུས་གྲོས་ཚོགས་ནང་འཚང་ཁ་རྒྱག་ནས་ཡིན་གཅིག་མིན་གཅིག་ང་ཚོ་གྲོས་ཚོགས་ཚོགས་གར་འགྲོ་འཚང་ཁ་རྒྱག་དགོས་གལ་ཡོད་མ་རེད་བ། ངས་འོན་ཏེ་ཞུ་ཡས་ཡིན་ར། ད་ག་ནང་བཞིན་ང་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་ན་སྤྱི་འཐུས་རྣམ་པ་ཚོ་གིས་ད་ཁོང་ཚོ་ལ་ལག་པ་བརྐྱངས་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། གལ་སྲིད་ཁོང་ཚོ་ཡིས་ཁྱེད་རང་ཚོ་ལ་ལག་པ་འགྲོ་བརྐྱངས་བྱས་པ་ཡིན་ན་དེ་བི་ཌིའོ་པར་རྒྱབ་རྒྱ་གར་ཉེན་རྟོག་པ་ལ་རྩིས་སྤྲད་བཏུམ། ཁྲིམས་ཡོད་ཀྱི་ཁྲིམས་ཡོད་པའི་ལུང་པ་ཅིག་ར། ཁྲིམས་ཡོད་ཀྱི་ལུང་པ་ཡིན་དུས་སྤྱི་འཐུས་རྣམ་པ་ཚོ་ད་ག་ལ་བ་ད་མང་ཆེ་དགེ་འདུན་པ་དང་ད་རྣམ་པ་ཚོ་ག་རེ་ཡིན་ནའི་ཚང་མ་མཁྱེན་གྱི་ཡོད་དུས། དེ་འདྲ་ཡིན་དུས་ངེད་ཀྱིས་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡས་ལ་གང་ལྟར་ཁོ་རང་ཚོ་དེ་འདྲ་གནང་བ་ཡིན་ན། ཨ་ནི་ཐུགས་ཁྲལ་རྩ་བ་ཡིན་གནང་དགོས་དགོས་མ་རེད། དེ་འདྲའི་གི་ཉེན་ཁ་དེ་འདྲ་ཡོད་ན་གྲོས་ཚོགས་ལ་ཕེབས་དགོས་ཡོད་མ་རེད། གྲོས་ཚོགས་ལ་དགོངས་པ་ཞུས། སོ་སོ་བཞུགས་ཤག་ལ་བཞུགས། སོ་སོ་བཞུགས་ཤག་ལ་བཞུགས་བྱས་དེ་བ་ག་རེ་ཀློག་ཡ་ཡོད་པ་ཡིན་ན་ཕྱག་ལས་ཡིན་ན་ག་རེ་གནང་ཡ་ཁོ་གནང་བཞིན་འགྲིག་ལོ། ཡིན་གཅིག་མིན་གཅིག་གྲོས་ཚོགས་ནང་འཚང་ཁ་རྒྱབ་བྱས་ཕ་གི་ནས་ཕེབས་དགོས་རྩ་བ་ཉིད་ནས་ཡོད་མ་རེད། ད་དེ་འགན་དེ་ཁོ་རང་ཚོ་འཁྱེར་གྱི་རེད། ཁོ་རང་ཚོ་གི་འདི་ག་གི་འཇིགས་སྐུལ་ཉེན་ཁ་ལྟ་སྟངས་དེ་དེ་ཚིག་མ་རེད། ད་ལྟ་ངས་དེ་ལ་དཔང་རྟགས་ད་དུང་གཅིག་ཡོད། ཁ་སང་སྡེ་བ་གཅིག་ལ་ཡང་ཨ་ཅག་ལགས་གཅིག་འདུག་ར། ཚེ་རིང་གཡུ་སྒྲོན་ཟེར་མཁན་ཨ་ཅག་གཅིག་འདུག་ཕལ་ཆེར་ཨ་ཅག་མི་ཤེས་མཁན་ཞིག་འདུག་ག་བ་ལ་བཞུགས་ཀྱི་ཡོད་ན་ངས་ཤེས་མ་སོང་། ཁ་ཤས་ཟེར་ན་བོ་སི་ཊོན་སྡེ་བ་གཅིག་བཞུགས་ཀྱི་ཡོད་རེད་ཟེར་ལབ་ཀྱི་འདུག་ར། ཚེ་རིང་གཡུ་སྒྲོན་ལབ་མཁན་ཨ་ཅག་ཞིག་འདུག་ད་ང་ཡི་ད་ལྟ་དེ་ག་ས་དེ་གྲོས་ཚོགས་དེ་ད་གཞི་རིམ་མི་མང་གི་ད་ལྟ་ལས་འགུལ་སྤེལ་ནས་ཡ་རྡ་རམ་ས་ལ་ལ་འགྲོ་གི་རེད་བ། དེ་ལ་ང་རང་ཡི་འགྲོ་ཡས་བྱེད། ང་རང་ཊི་ཀེ་ཊི་ཚང་མ་བཏོག་ཚར་ཡིན། ད་ང་རང་ཡི་གི་འགྲོ་ཡས་ཡིན་པ། འདི་ཡིན་ན། ཕྱིན་ནས་ད་སོ་སོ་ཆ་ཤས་ཅི་ཡང་མ་ལེན་ནས་སྐད་ཆ་བཤད་ན་ནི་ང་ཚོ་ད་ལྟ་ང་ཚོ་གཞུང་འདི་དམངས་གཙོ་ཚད་དང་ལྡན་པ་རེད་ལབ་ན་རྩ་བ་ཉིད་ནས་དམངས་གཙོ་ཚད་དང་ལྡན་པ་མ་རེད། ག་རེ་ཡིན་ན་ལབ་ན་ང་ཚོ་ལ་ད་ལྟ་ག་ས་དེ་ག་ས་ཆོས་བརྒྱུད་སྤྱི་འཐུས་བསྐོ་ཡས་ཀྱི་ང་ཚོ་ལ་ཐོབ་ཐང་མེད། ང་ཚོ་ད་ལྟ་ང་ཚོ་གཞུང་འདི་དམངས་གཙོ་ཚད་དང་ལྡན་པ་རེད་ལབ་ན་རྩ་བ་ཉིད་ནས་དམངས་གཙོ་ཚད་དང་ལྡན་པ་མ་རེད། ག་རེ་ཡིན་ན་ལབ་ན་ང་ཚོ་ལ་ད་ལྟ་ག་ས་དེ་ག་ས་ཆོས་བརྒྱུད་སྤྱི་འཐུས་བསྐོ་ཡས་ཀྱི་ང་ཚོ་ལ་ཐོབ་ཐང་མེད། མི་མང་ཐོབ་ཐང་ཅི་མི་འདུག་བ། མི་མང་ཐོབ་ཐང་མེད་ན་འདི་དམངས་གཙོ་ཚད་དང་ལྡན་པ་མ་རེད་བ། ཨ་ནི་ངས་ད་ཁ་སང་ཉི་མ་ངེད་ཀྱི་ལས་འགུལ་ཅིག་སྤེལ་རེད། འདི་ག་ས་མི་མང་ལ་པར་བསྡུ་རུབ་བྱས་ནས་འདི་བྱས་ནས་ཨ་ནི་ད་ག་ས་འདི་ང་ཚོ་ལ་འོས་འཕེན་ལོ་ཐོབ་ཐང་འདྲ་མཉམ་དགོས་འདུག་ལབ། ཁ་སང་ཉི་མ་ངས་ལས་འགུལ་ཅིག་སྤེལ་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་ལས་འགུལ་སྤེལ་དེ་ཏོག་ཙམ་སྔ་དྲགས་རེད་ལབ་རེད་བ། སྔ་དྲགས་རེད་ར། ཨ་ནི་དེ་ངས་ད་ལྟ་འཇམ་ཐིང་བསྡད་རེད་བ། ད་ག་ས་འདི་དམངས་གཙོ་ལབ་ནས་ག་རེ་ལབ་ན་དམངས་གཙོ་གི་ཡར་ལ་མགོ་ལ་ཁུར་མཁན་མི་མང་གི་ཡར་མགོ་ག་ས་ལི་ཌར་དེ་ག་ཚང་མ་མི་མང་གི་ཡར་བསྐོས་སྐྱོར་བ། མི་མང་གི་བསྐོས་ནས་མི་མང་གི་བདེ་སྡུག་སེལ་དོན་དག་ལ་མི་འདི་བྱས་ནས་ང་ཚོ་གི་མི་མང་བསྐོས་འདི་ག་ས་ཁོ་ཚོ་དཔོན་པོ་ཡར་བསྐོས་དགོས་རེད། ད་ཡར་བསྐོས་དུས་ག་ལ་ཁོ་ཚོ་གི་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་ན། མི་མང་ལ་ཡང་ཐོབ་ཐང་ཡོད་རེད་པས། ཞི་བདེ་དོན་ངོ་རྒོལ་རྒྱག་ཡ་དང་མི་མང་གི་ཁོ་ཚོ་མར་ཕབ་ཡས་ཀྱི་མི་མང་ལ་ཆ་ཚང་ཐོབ་ཐང་ཡོད་རེད། མི་མང་གི་ག་ས་དམངས་གཙོ་ལབ་ན་མི་མང་གི་ག་ས་དེ་དབང་ཆ་ཚང་མ་མང་གི་མི་མང་གལ་ཆེ་གི་རེད་བ། ད་མི་མང་གི་ཚང་མ་གི་མཉམ་རུབ་ཅིག་རྡོག་རྩ་གཅིག་སྒྲིལ་ཅིག་བྱས་ཚར་ན་མི་མང་གི་ནུས་པ་དེ་སྟོབས་ཤུགས་དེ་སུ་གཅིག་གིས་བཏུལ་ཐུབ་ཀྱི་མ་རེད། ག་ཚོད་ན་ད་ལྟ་མགོ་ལ་བསྡད་མཁན་མི་རྐང་རྐང་ཁ་ ཤོས་ཅིག་རེད། ང་ཚོ་མི་མང་མི་འབོར་ཆེན་པོ་ཞེ་པོ་ཅིག་རེད་བ། ད་མི་མང་ཚང་མ་དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་བྱེད། ང་ཚོ་རྡོག་རྩ་གཅིག་ལ་སྒྲིལ་ནས་ང་ཚོ་དངོས་གནས་མི་མང་གིས་ད་སྐད་རྒྱག་དགོས་རེད། ད་སྐད་རྒྱག་ཡ་མ་གཞན་པ་གས་ཁོ་ཅིག་ཐབས་ཤེས་ཡོད་མ་རེད། སྐད་ཅིག་རྒྱག་མི་མང་ཚང་མ་རུག་རུག་བྱས་ནས་ཞི་བདེའི་ཐོག་ནས་སྐད་ཅིག་རྒྱག་ཐུབ་ན་ར་དངོས་གནས་ནུས་པ་ཆེན་པོ་ཞིག་ཐོན་གྱི་རེད་བསམ་གྱི་འདུག་འདི་མེད་ན། རྒྱ་གར་གྱི་ཁྲིམས་ལ་ཐུག་གི་རེད། རྒྱ་གར་ལ་ཁྲིམས་ལ་ཐུག་ཡ་དེ་ག་རེ་ལབ་ན། རྒྱ་གར་ལ་ཁྲིམས་ལ་ཐུག་ན་ང་ཚོ་དམངས་གཙོ་ལུང་པ་ར་རྒྱ་གར་གྱི་ག་ས་རྒྱ་གར་གྱི་100%ཡ་བྱེད་ཀྱི་རེད། ཨ་མ་ཚོ་གསན་སོང་། འོ་འདི་སྐད་ཆ་བཤད་མཁན་བཤད་ཀྱི་འདུག་ཨ་ཅག་དེ། ད་ང་ཡི་ད་ལྟ་མ་བསྐུལ་ན་ར་ད་ང་ཚོ་མི་བང་ལ་དེ་ཤི་ལ་ངས་དེ་ལ་མི་མང་གི་ངོ་ལོག་རྒྱག་དང་མ་རྒྱག་བསམ་ཚུལ་ཡིན་ད་ར། ང་ནི་ག་རེ་བསམ་གྱི་འདུག་ར། ང་ནི་དཀོན་མཆོག་ཏུ་ད་ཞི་བའི་དེ་ཁྱོད་ནི་འདི་མ་བྱེད་ན་ད་མི་མང་གི་ངོ་ལོག་རྒྱག་ཡ་དུས་ཚོད་སླེབས་ཤག་ནི་ངོ་ལོག་ལ་ད་ངས་ཞི་བའི་གི་ངོ་ལོག་ལབ་དགོས། ད་དྲག་པོ་གི་ངོ་ལོག་ངས་རྩ་བ་ཉིད་ནས་ལབ་གི་མེད། དྲག་པོ་གི་ངོ་ལོག་རྒྱབ་ན་ར་ནི་ང་ཚོ་རྩ་བ་ཉིད་ནས་དོན་དག་འགྲུབ་གི་མ་རེད། ང་ཚོ་ཞི་བདེའི་ཐོག་ནས་ངོ་ལོག་ལ་ནི་སྐད་རྒྱག་ནས་ངོ་ལོག་ཞིག་ད་འུ་དེ་ལབ་དགོས་རེད། ང་ཚོ་ད་ལྟ་དམངས་གཙོ་ར་དམངས་གཙོ་ལ་གི་གཞུང་གི་ང་ཚོ་མགོ་ལ་བསྡད་མཁན་གྱི་ཏག་ཏག་དེ་ལས་ཀ་ཏག་ཏག་བྱེད་ཀྱི་ཡོད་ན་དམངས་གཙོ་ནང་ལ་མི་མང་གི་ཡ་སྐད་རྒྱག་ཐོབ་ཐང་ཆ་ཚང་ཅིག་ཡོད་རེད། ད་ཟིན་ན་ད་འཛམ་བུ་གླིང་ག་བ་བལྟས་ནས་ཀྱི་ད་ཚང་མ་སོ་སོ་གཞུང་འགྲིག་གི་མི་འདུག་ན་ཚང་མ་ངོ་ལོག་རྒྱག་མཁན་རྐྱང་རྐྱང་རེད་འདུག་ག་བ་བལྟས་ནས། དཔེར་ན་ད་ད་ལྟ་བང་ལ་དེ་ཤི་ལ་ངས་དེ་ལ་མི་མང་གི་ངོ་ལོག་རྒྱག་དང་མ་རྒྱག་རྒྱག་ནས་ཁོ་རང་ཚོ་དཔོན་པོ་ཅིག་ད་ཡ་ལུང་པ་ཕྱི་ལོགས་ལ་མར་བྲོས་དགོས་ཁེལ་འདུག་ད་མི་མང་གི་རྡོག་རྩ་གཅིག་སྒྲིལ་ཅིག་བྱེད་ནས་མི་མང་རྡོག་རྩ་གཅིག་སྒྲིལ་ཅིག་བྱེད་ན་མི། སོང་ཙང་ཨ་ཅག་དེ་གིས་ག་རེ་ལབ། ག་རེ་ལབ་ཀྱི་འདུག་ལབ་པ་ཡིན་ན་རྣམ་པ་ཚོ་གིས། ད་ངས་ད་ལྟ་གི་བརྗོད་ཡོད་རེད་བ། རྣམ་པ་ཚོ་གསན་སོང་། འདི་ཨ་ཅག་འདི་ཚེ་རིང་གཡུ་སྒྲོན་ཟེར་གྱི་འདུག་ར། བོ་སི་ཊོན་དུ་བཞུགས་ཀྱི་ཡོད་རེད། ད་གང་ལྟར་མ་ལྟར་མོ་རང་ག་རེ་ལབ་ན་ཞི་བའི་ངོ་རྒོལ་རྒྱག་དགོས་རེད། དྲག་པོའི་ངོ་རྒོལ་རྒྱག་ཡ་ཡོད་མ་རེད། ཡིན་པ་ཡིན་ན་དཔེ་དེ་བང་ལ་དེ་ཤི་ལ་བཞག་གི་འདུག་བང་ལ་དེ་ཤི་དེ་ཞི་བའི་ངོ་རྒོལ་མ་རེད། ད་དྲག་པོའི་ངོ་རྒོལ་རེད། ད་བང་ལ་དེ་ཤི་གི་སྲིད་བློན་ཤེག་ཧ་སི་ན་སྲོག་ལ་ཉེན་ཁ་འཕྲད་བྱས་ཨ་ནི་དམག་མི་གི་མཐའ་མ་འདི་ད་ཁྱེད་རང་སྐར་མ་45ནང་ལ་ཁྱེད་རང་དེ་ནས་བྲོས་འགྲོ་བ་ཡིན་ན་ང་ཚོ་ཁྱེད་རང་ལ་གནམ་གྲུ་དང་ཚང་མ་གྲ་སྒྲིག་བྱེད་དགོས། དེ་མིན་ན་ང་ཚོ་ཁྱེད་རང་སྲུང་སྐྱོབ་བྱེད་ཐུབ་ས་མ་རེད་ལབ་བྱས། ཨ་ནི་མོ་མཐའ་མ་དེ་ལ་ཡ་རྒྱ་གར་ལ་སྐྱབས་བཅོལ་ད་སྐྱབས་བཅོལ་ཕེབས་དགོས་བྱུང་རེད་བ། སོང་ཙང་ད་ང་ཚོ་ཧ་གོ་དགོས་གནད་འགག་དེ་འདྲ་ཁོང་ཚོས་བང་ལ་དེ་ཤི་ན་ཅིག་ད་གང་ལྟར་མ་ལྟར་གྲོས་ཚོགས་ངོ་རྒོལ་རྒྱག་མཁན་ཚོ་གིས་བང་ལ་དེ་ཤི་ན་ཅིག་བྱེད་ཀྱི་ཡིན་ལབ། སོང་ཙང་བང་ལ་དེ་ཤི་ན་ཅིག་བྱེད་ཀྱི་ཡིན་ན་དོན་དག་ག་རེ་ལབ་དགོས་ཟེར་ན་གྲོས་ཚོགས་ནང་ལ་འཛུལ་འགྲོ་གི་ཡིན། ད་གྲོས་ཚོགས་ནང་ལ་མཆོང་གི་ཡིན་ན་གྲོས་ཚོགས་ནང་ལ་མཆོང་རོགས་བྱེད་ར། མོ་རང་བཞུགས་ས་ཨ་རི་རེད། རྒྱ་གར་གཞུང་ལ་ཁྲིམས་གཏུག་གི་ལབ་ཀྱི་ད་མོ་རང་བཞུགས་ས་ཨ་རི་བྱས་རྒྱ་གར་གཞུང་ལ་ཁྲིམས་ག་འདྲས་གཏུག་གི་ཡིན་ལབ་དགོས། དང་པོ་དེ་བསམ་བཏང་དགོས་ར། ཨ་ནི་སྤྱི་འཐུས་གྲོས་ཚོགས་འགྲིག་གི་མི་འདུག་ལབ་ན་རྒྱ་གར་གཞུང་ལ་ཁྲིམས་གཏུག་ན་ནི་ཡག་ཤོས་ར། རྒྱ་གར་གཞུང་གིས་གྲོས་ཚོགས་སྒོ་བརྒྱབ་ཤེས་ཀྱི་རེད། དེ་ནི་མ་བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་མང་པོ་ཅིག་སྒོ་བརྒྱབ་ཤེས་ཀྱི་རེད། ད་རུང་བོད་མིའི་སྒྲིག་འཛུགས་མཐའ་མ་དེ་གཞོན་ནུ་དང་བུད་མེད་ཚོགས་པ་འདྲ་བོ་གཞུང་འབྲེལ་ཡིན་པའི་ཚོགས་པ་ཆུང་ཆུང་ཅིག་ངོ་བོ་ལ་བཞག་ཤེས་ཀྱི་རེད་མ་གཏོགས་སྤྱི་འཐུས་གྲོས་ཚོགས་ལབ་ཡ་དང་ཁྲིམས་ཞིབ་ཁང་ལབ་ཡ་དང་ད་ལྟ་མང་པོ་ཞིག་འདུག་ཨ། བཀའ་ཤག་དང་ཚང་མ་མེད་པ་བཟོས་ཤེས་ཀྱི་རེད་ར། རྒྱ་གར་གཞུང་གིས་སྒོ་བརྒྱབ་ན་ཚང་མ་བརྒྱབ་ཀྱི་རེད། འདི་བརྒྱབ་ན་ཡག་ཤོས་ར་མ་རེད། ཁྱེད་རང་ཚོ་འདོད་པ་ནི་ད་ལྟ་ཁོ་རང་ཚོ་འདོད་པ་ནི་གང་གི་མི་འདུག་བ། ཁོ་རང་ཚོ་གི་འདོད་པ་མ་འགྲུབ་པ་ད་ག་དུས་ཡིན་ན་ཟིང་རྒྱག་བསྡད་བསྡད་ཀྱི་འདུག་ཨ་ནི་སྤེན་པ་ཚེ་རིང་ཕྱིར་འབུད་དོན་གཅོད་ལས་ཁུངས་ནས་ཕྱིར་འབུད་བཏང་བ་ནས་བཟུང་ད་ལྟ་བར་དུ་ཅིག་བོད་པའི་སྤྱི་ཚོགས་ནང་འདོད་པ་མ་གང་ཤེས་ཤེས་བཞིན་ཟིང་རྒྱག་ནས་ཁོ་རང་ཚོ་བསྡད་བསྡད་ཀྱི་འདུག་ཨ་ནི་རྒྱ་གར་གཞུང་ལ་ཞུས། རྒྱ་གར་གཞུང་གིས་སྒོ་བརྒྱབ་ཤེས་ཀྱི་རེད། ཨ་ནི་Tibetan ད་Administration ཁ་ལ་ཚང་མ་མེད་པ་བཟོས། ད་བོད་པ་དེ་བོད་གཞུང་ཟེར་ན་མ་འདི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆུང་ཆུང་ཅིག་གི་ངོ་བོ་ལ་བཞག་ཤེས་ཀྱི་རེད། འཛིན་སྐྱོང་འདྲ་བོ་ཆུང་ཆུང་བྱས། འདི་ལ་གྲོས་ཚོགས་དགོས་ཡོད་མ་རེད། ཁྲིམས་ཞིབ་ཁང་དགོས་ཡོད་མ་རེད། དེ་ནས་ད་འགྲོ་བ་མིའི་ཐོབ་ཐང་དང་ད་ཅིག་མང་པོ་ཞུ་བ་རྩིས་ཞིབ་དེ་ཚོ་མང་པོ་ཆོག་ཆ་ཚང་སྒོ་བརྒྱབ་ཤེས་ཀྱི་རེད། ཡག་ཤོས་ར། འོ་འདི་དེ་འདྲ་ཡིན་དུས་དེ་འདྲའི་གི་སྐད་ཆ་བཤད་ཀྱི་འདུག་ཕྱོགས་གཅིག་ནས་ཞི་བའི་ངོ་རྒོལ་ཡིན་ལ། ཕྱོགས་གཅིག་ནས་བང་ལ་དེ་ཤི་གི་དཔེ་བཞག་པ་ཡིན་ན་ཏག་ཏག་རྩ་བ་ཡིན་འདི་དགོས་མ་རེད་བསམ་གི། ད་ག་ནང་བཞིན་གྱི་ཨ་མ་བསྟན་འཛིན་དབང་མོ་གིས་ག་རེ་ལབ་ཀྱི་འདུག་ད་ད་ལན་ཆོས་བརྒྱུད་སྤྱི་འཐུས་ཕྱིར་འབུད་བཏང་ཡས་མཐར་སྐྲོད་བཏང་ཡས་དེ་འདྲའི་གསུངས་ཡོང་གི་འདུག་ད་ག་ནང་བཞིན་གྱི་ན་ནིང་ཁོ་རང་ཚོ་འགན་འཁྱེར་མཁན་ཚོ་གིས་བཅའ་ཁྲིམས་བསྐྱར་བཅོས་ཟེར་ཅིག་ཅིག་མ་བྱས་པ་ཡིན་ན་ཨ་ནི་ག་རེ་ཟེར་ཅིག་ཅིག་གོམ་པ་གཉིས་པ་ཞིག་རྒྱབ་མཁན་ཟེར་ཅིག་རྫིག་རྫིག་ཞེ་པོ་ཞིག་བསྐུལ་ཡོང་གི་འདུག་སོང་ཙང་ད་ངས་གཞན་པ་གས་ཞུ་ཡས་མེད། ད་ཁོ་རང་ཚོ་གིས་རྫིག་རྫིག་བསྐུལ་ན་བསྐུལ་རོགས་བྱེད། ཡིན་པ་ཡིན་ན་ངས་འབོད་སྐུལ་ཞུ་ཡས་ལ། སྤྱི་འཐུས་ཚོགས་གཙོ་ཡིན་ན་སྤྱི་འཐུས་ཚོགས་གཞོན་ཡིན་པ་ཡིན་ན་རྒྱུན་ལས་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་ཡས་ལ། ཁྱེད་རང་ཚོ་གིས་གལ་སྲིད་ཁོང་ཚོས་ཀྱི་གྲོས་ཚོགས་ནང་ལ་ཟིང་འདྲ་བོ་བསླངས་བྱས་པ་ཡིན་ན་ཁྱེད་རང་ཚོ་གྲོས་ཚོགས་ཚོགས་དགོས་མ་རེད་ཞུ་ཡས་ཡིན་རོགས། གྲོས་ཚོགས་ཚོགས་དགོས་མ་དགོས་བྱས་སོ་སོ་བཞུགས་ས་ལ་བཞུགས། ཞལ་ལག་ཚོ་ནི་མི་སྤྱི་འཐུས་གྲོས་ཚོགས་ཀྱིས་གནང་ཡོང་བ་དེ་ཞལ་ལག་དེ་གས་དེ་མཆོད། ཨ་ནི་ཁོ་རང་ཚོ་གྲོས་ཚོགས་ནང་ཁོ་རང་ཚོ་གྲོས་ཚོགས་ནང་ཚོགས་བཅུག་ཁོ་རང་ཚོ་གྲོས་ཚོགས་ཁང་པ་སྟོང་པ་དེ་ཁོ་རང་ཚོ་ལ་རྩིས་སྤྲད་བཞག་པ་ཡིན་ཏེ་ཁོ་རང་ཚོ་བྱེད་ཀྱི་རེད། ཁོ་རང་ཚོ་བཅག་ན་བཅག་རྩྭ་ཟོས་ན་ཟོས་ག་རེ་བྱེད་ན་བྱེད་ཁྱད་པར་གང་ཡང་མི་འདུག་བ། ང་ཚོའི་གི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་དབུས་གཙང་ཡིན་ན་མདོ་སྟོད་མདོ་སྨད་སུ་སྤྱི་འཐུས་རྣམ་པ་སུ་ཡིན་པ་ཡིན་ནའི་ཁྱེད་རང་ཚོ་གི་སྐྲ་ཡི་ད་ང་ཚོ་ལུས་ཀྱི་སྤུ་ཉག་མ་གཅིག་ལ་ཁ་ཅིག་ཐོ་བཏང་པ་ཡིན་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ཅེས་དེ་ངས་གསལ་བོ་ཞུ་གི་ཡིན་རོ། འདི་ངས་དེ་རིང་ང་ཐད་གཏོང་ལས་ཀྱི་རྣམ་པ་ཚོ་ལ་འདི་པ་འདི་བརྙན་ཐུང་ཁ་ཤས་དེ་ཕྱོགས་སྒྲིག་བྱས་ཡོད། བརྙན་རྣམ་པ་ཕྱོགས་སྒྲིག་ཟིན་ད་ཁྱེད་རང་ཚོ་ལ་ངོ་སྤྲོད་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོའི་གནས་ལུགས་ངོ་མ་དེ་ཤེས་ཀྱི་རེད་བསམ་གྱི་འདུག་ར། སོང་ཙང་ད་གང་ལྟར་ཁོ་རང་ཚོ་ཡི་ཚོགས་གཙོ་གིས་ག་རེ་ལབ་དགོས་ཟེར་ན་ཆེས་མཐོའི་ཁྲིམས་ཞིབ་པ་བསྐོ་ཡས་ཀྱི་ལམ་ཁ་དེ་ལམ་ཁ་ཡིན་ཅིག་བཟོ་དགོས་རེད་ཅིག་ལབ་ཀྱི་འདུག་ལམ་ཁ་བཟོ་དགོས་ལབ་དགོས་རེད་དེ་ཡིན་ན་དངོས་གནས་ལམ་ཁ་བཟོ་གི་འདུག་བཟོ་གི་མི་འདུག་ཟེར་ན་ང་ཚོ་ཧ་གོ་གི་འདུག་ཁོ་རང་ཚོའི་དམིགས་ཡུལ་གཙོ་བོ་དེ་ནི་ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ང་ཚོའི་ཁྲིམས་ཞིབ་ཁང་གི་ལས་ཀ་བྱེད་སྟངས་ཞུ་ར་རྣམ་པ་ཚོ། ཁ་སང་མི་གཅིག་གིས་ཐོ་ཡག་པོ་ཞེ་པོ་ཅིག་བཟོས་ཤག་སྙན་ཐོ་འདྲ་བོ་ཅིག་འདི་ངས་རྣམ་པ་ཚོ་ལ་ཅིག་ཞུ་དགོས་ར། ད་ཁྲིམས་ཞིབ་ཁང་གལ་ཆེན་པོ་ཞེ་པོ་རེད་ལབ་པ། སྤྱིར་བཏང་གི་དམངས་གཙོ་ཡིན་ན་ཁྲིམས་ཞིབ་ཁང་དགོས་ཡ་གལ་ཆེན་པོ་རེད། དམངས་གཙོ་ཡིན་ན་ཐོབ་ཐང་འདྲ་མཉམ་དགོས་ཡ་ཐོབ་ཐང་ཁ་སང་ཐོབ་ཐང་འདྲ་མཉམ་དགོས་ཡ་གལ་ཆེན་པོ་རེད། ཐོབ་ཐང་འདྲ་མཉམ་དགོས་ཡ་ལ་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཅིག་དགོས། ཐོབ་ཐང་སྲུང་སྐྱོབ་བྱེད་མཁན་དེ་ཁྲིམས་ཞིབ་ད་ཁྲིམས་ཁང་ཆགས་ཀྱི་ཡོད་རེད། དེ་འདྲའི་ཆ་ནས་ཁྲིམས་ཁང་དེ་གལ་ཆེན་པོ། ད་ག་ནང་བཞིན་འབངས་མི་སེར་ནང་ལ་ཐོབ་ཐང་འདྲ་མཉམ་མེད་པའི་ཐོག་ནས་སྐྱོ་བ་ལ་ཐུབ་ཚོད་བཏང་པ་ཡིན་ན་ཞུ་ས་དེ་ཁྲིམས་ཁང་རེད། ཡིན་ན་ཡང་ང་ཚོའི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ཁྲིམས་ཁང་གི་ད་ལྟ་བར་དུ་རྣམ་པ་ཚོ་གསན་ཡ་རོགས། 59་ནས་92་ལོ་33་རིང་ལ་ཁྲིམས་ཞིབ་ཁང་ཡོད་མ་རེད། ད་དེ་གསལ་བོ་རེད་ར། ང་ཚོ་ཁྲིམས་ཞིབ་ཁང་འདི་རྗེས་མ་རྗེས་མ་90་གོ་གྲངས་ནང་ལོགས་ལ་ཁྲིམས་ཞིབ་ཁང་བྱུང་རྒྱུ་དེ་སྔོན་ཁྲིམས་ཞིབ་ཁང་ཡོད་མ་རེད། ད་ང་ཚོ་ལ། ལོ་33་རིང་ལ་ཁྲིམས་ཞིབ་ཁང་མེད་ཀྱང་བཙན་བྱོལ་སྒྲིག་འཛུགས་ཚགས་ཚུད་ངང་ད་དེ་དུས་སྐབས་སུ་བཙན་བྱོལ་སྒྲིག་འཛུགས་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་ཐོག་ནས་དཔེ་མི་སྲིད་ཡག་པོ་འགྲོ་ཡ། ཁྲིམས་ཞིབ་ཁང་ཡོད་མ་རེད། ད་ད་ལྟ་ཞེ་པོ་བཤད་ཀྱི་ད་ཁྲིམས་ཞིབ་ཁང་མེད་ན་གཅིག་དང་གཉིས་ལབ་ཀྱི་འདུག་ཡིན་ན་འདི་ཚོ་ད་92་ནས་2024་ལོ་32་རིང་ལ་ཁ་མཆུ་21་མ་བྱུང་ཡོད་མ། རྣམ་པ་ཚོ་ང་ཚོ་ཁྲིམས་ཁང་ལ་ཁ་མཆུ་བཀྱག་འོ་ར། ནང་ལོགས་ལ་ཁ་མཆུ་21་མ་བྱུང་ཡོད་མ་ད། ལོ་32་ལ་ཁ་མཆུ་21་བསམ་བཏང་ད། ལོ་32་ལ་ཁ་མཆུ་21་མ་བྱུང་མ་ཡོད་ན་ལོ་གཅིག་ལ་ཁ་མཆུ་གཅིག་ཡང་ང་ཚོ་ཁྲིམས་ཁང་ནང་སླེབས་ཀྱི་ཡོད་མ། རྣམ་པ་བསམ་བཏང་ད་ར། ལོ་གཅིག་ནང་ལ་ཁ་མཆུ་གཅིག་ཡང་མ་སླེབས་དེ་ག་ཅི་ནི་རེད། ང་ཚོ་སྤྱི་ཚོགས་ནང་ལ་རྙོག་དྲ་མེད་པ་ཟེར་ན་མ་རེད། ག་ཅི་ནི་སླེབས་ཀྱི་ཡོད་མ་རེད་ཟེར་ན། ང་ཚོ་ཁྲིམས་ཁང་གི་ཐག་གཅོད་བྱེད་པ་ལ་ཉན་མཁན་སུ་གང་མེད་པ། དྲང་པོ་བཤད་ན་དེ་རེད། ང་ཚོ་ཁྲིམས་ཁང་གི་ཐག་གཅོད་བྱེད་པ་ལ་ཉན་མཁན་ཡོད་མ་རེད། དྲང་བདེན་ཅིག་ཡོང་གི་མེད་པ་སོང་ཙང་ཁ་མཆུ་རྙོག་དྲ་ཕར་སླེབས་ཀྱི་ཡོད་མ་རེད། ད་དེ་རེད། ང་ཚོ་ལོ་32་རིང་ལ་ཁ་མཆུ་21་ལ་བྱུང་མེད། ད་ཁ་མཆུ་21་ནང་ལ་སྐད་གྲགས་ཆེ་ཤོས་གཅིག་དེ་ག་རེ་ཟེར་ན། ཁ་མཆུ་ཨང་བརྒྱད་པ་དེ་འབད། ཁ་མཆུ་ཨང་བརྒྱད་པ་དཔེར་ན་སྐུ་ངོ་ཟླ་བ་ཚེ་རིང་ཡོངས་གླིང་སློབ་གྲྭ་གི་ཁ་མཆུ་དེ་རེད། ཡོངས་གླིང་སློབ་གྲྭ་གི་ཁ་མཆུ་དེ་ཆ་མཚོན་པ་ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཞིག་གང་ལྷག་བསྡད་ཡོད་རེད། གྲོས་ཚོགས་ག་དུས་ཚོགས་ན་ཡང་འདི་སྐད་ཆ་དེ་ག་དུས་རྙོག་དྲ་སླེབས་བསྡད་ཀྱི་འདུག་དེ་བྱེད་དུས་ཁྲིམས་ཁང་གི་ད་ལྟ་བྱུང་མེད་རྟགས་ཅིག་འདི་རེད། དེ་ནས་92་ནས་97་ལོ་ལྔའི་རིང་ལ་ཁ་མཆུ་སླེབས་ཀྱི་ཡོད་རེད་ཤི་ད་ར། 92་ནས་97་ལོ་ལྔའི་རིང་ལ་ཁ་མཆུ་སླེབས་ཀྱི་ཡོད་རེད། 2007་ནས་2014་ལོ་དྲུག་རིང་ལ་ཁ་མཆུ་སླེབས་ཀྱི་ཡོད་རེད་ད། སོང་ཙང་། ད་གོང་ས་མཆོག་གི་ཁྲིམས་ཁང་ག་རེ་བྱས་ནས་ཁྲིམས་ཞིབ་ཁང་ག་རེ་བྱས་ནས་བཙུགས་པ་ལབ་པ་ཡིན་ན། ཕྱོགས་གཅིག་ནས་དམངས་གཙོ་ཀ་བ་གསུམ་ནང་ལོགས་ལ་ཡ་ད་ལྗིད་མཉམ་སྟངས་འཛིན་ཟེར་ན་གང་ལྟར་མ་ལྟར་འབངས་མི་སེར་གྱི་བདེ་སྡུག་འབངས་མི་སེར་ཐོབ་ཐང་འདྲ་མཉམ་སྐྱོ་བ་ལ་མཐོང་ཆུང་མ་ཡོང་བའི་ཆེད་དུ་ཁྲིམས་ཁང་བཙུགས་པ་ཡིན་ན་ཁྲིམས་ཁང་ནང་ལ་ཁ་མཆུ་ཡོང་གི་ཡོད་མ་རེད། ད་ལྟ་བར་དུ་ད་ལོ་རྒྱུས་མར་བསྡོམས་པ་ཡིན་ན་ཁྱོན་བསྡོམས་ཁ་མཆུ་ཨང་20་པ་དེ་སྲིད་ཟུར་ག་ཅིག་དེ་ཁ་མཆུ་ཨང་20་པ་དེ་རེད། འདི་ཡི་རྗེས་ལ་ཁ་མཆུ་ཨང་21་ཅིག་སླེབས་ཡོད། འདི་ག་རེ་ཟེར་ན། ཕྱི་རྒྱལ་ནས་ད་གཞུང་ཞབས་རྒན་ཡོལ་ཕེབས་བསྡད་པ་ཅིག་གིས་རྡ་རམ་ས་ལ་བཀའ་ཤག་ཁོ་ལ་ཁང་པ་སྤྲད་མ་སོང་ལབ་ནས་སྤོ་ལགས་ཅིག་གིས་ཁ་མཆུ་ཅིག་བརྒྱབ་ཡོད། རྗེས་མ་ཁ་མཆུ་དེ་ཁ་མཆུ་རུས་པ་ལབ་ནས་ད་གང་ལྟར་ཁ་མཆུ་རྩིས་མེད་ཅིག་ད་ཁ་མཆུ་21། སོང་ཙང་ད་90་གོ་གྲངས་ནས་ད་ལྟ་བར་དུ་ཁྲིམས་ཞིབ་ཁང་བཙུགས་པའི་རིང་ལ་ཁ་མཆུ་21་མ་བྱུང་གི་ཡོད་མ་རེད། ད་བསམ་ན་རྣམ་པ་ཚོ་ར། 21་མ་བྱུང་མི་འདུག་ཁ་མཆུ་21་མ་བྱུང་ཡོད་མ་རེད་ནི། ད་བསམ་ན་ཁྱེད་རང་ཚོ། ད་དེ་འདྲའི་ཁྲིམས་ཞིབ་ཁང་ཞིག་ཡོད་མེད་ཁྱད་པར་ར་ཞིག་ལྟོས། ད་གལ་སྲིད་ཡོད་ཆ་བཞག་ཞེས་ད། པེ་ཤག་ནི་རྟག་པར་སྤྲད་འོར་ད་རྣམ་པ་ཚོ་ང་ཚོ་ད་སྔོན་རྩིས་ནང་མཐོང་གི་འདུག་བ། དེ་པེ་ཤག་དེ་ག་ནས་སླེབས་འོར། དེ་པེ་ཤག་དེ་ག་ཚོད་བོད་མི་ས་ཡ་དྲུག་མིང་ལ་སློང་བཞག་པ་དང་བསགས་བཞག་པ་དེ་པེ་ཤག་དེ་རེད་མ་གཏོགས་སྤེན་པ་ཚེ་རིང་གིས་སྤྲད་ཀྱི་ཡོད་མ་རེད་ད། དེ་ཐ་ན་ཚོགས་པ་སུ་གང་གིས་སྤྲད་ཀྱི་ཡོད་མ་རེད་ད། དེ་རྣམ་པ་ཚོ་ཧ་གོ་སོང་ཙང་། མཐའ་མ་འདི་ལ་གོང་ས་མཆོག་གིས་མི་མང་ཉམ་ཆུང་དག་ལ་ཁྲིམས་ཐོག་གི་ཞུ་གཏུག་བྱ་ཡུལ་ཆེས་མཐོའི་ཁྲིམས་ཁང་ཞིག་དགོས་པ་གཟིགས་ཡོད་ན་ཡང་དོན་ལ་ད་བར་མི་མང་ཉམ་ཆུང་དག་གི་རེ་འབོད་བཅོལ་སའི་ཡུལ་དུ་གྱུར་པའི་ཁ་མཆུ་ག་ཚོད་བྱུང་ཡོད་ན་བསམ་གྱི་དྲི་བ་དེ་དངོས་གནས་དྲི་བ་དེ་ར། གོང་ས་མཆོག་གིས་མི་མང་ཉམ་ཆུང་གི་བདེ་སྡུག་ཞུ་ས་ཅིག་བྱུང་ན་བདེ་སྡུག་ཞུ་ས་ཅིག་དང་མི་མང་ཉམ་ཆུང་ལ་དྲང་བདེན་ཅིག་རག་ད་ཐོབ་ན་བསམ་པའི་ཁྲིམས་ཁང་ཅིག་བཙུགས་རེད་དེ། ཡིན་ན་ཁྲིམས་ཁང་དེ་གིས་ད་ལྟ་བར་དུ་ཡང་མི་མང་ཉམ་ཆུང་གི་བདེ་སྡུག་ག་ཚོད་ཅིག་ཉན་ཡོད་རེད། མི་མང་ཉམ་ཆུང་ལ་དྲང་བདེན་ག་ཚོད་སྤྲད་ཡོད་རེད། ད་ལྟ་བར་དུ་ཁྲིམས་ཁང་འདི་བཙན་བྱོལ་བོད་པའི་སྤྱི་ཚོགས་ཁྲིམས་ཞིབ་ཁང་དེ་ལས་ལྡོག་སྟེ་བོད་པའི་སྤྱི་ཚོགས་ཀྱི་ཁྲིམས་ཞིབ་ཁང་གིས་སྤྱི་ཚོགས་ནང་ལ་རྙོག་དྲ་ག་ཚོད་བཟོས་སོང་། སྤྱི་ཚོགས་ནང་ལ་དཀྲུག་དཀྲུག་ག་ཚོད་བཏང་སོང་། དེ་གའི་ཆ་ཚང་དགོངས་པ་བཞེས་དགོས་ར། སྐུ་ངོ་སྲིད་ཟུར་ག་ཚོད་ཁ་མཆུ་ཨང་20་ལ་ཡ་ཅིག་རྙོག་དྲ་ག་ཚོད་བཟོས་སོང་རྙོག་དྲ་དེ། ད་ག་ནང་བཞིན་སྐུ་ངོ་ཟླ་བ་ཚེ་རིང་དང་ཁོང་ཚོ་ག་ཚོད་ག་རེ་ཡོངས་གླིང་སློབ་གྲྭ་ཡི་རྙོག་དྲ་གཅིག་འདི་ཁ་མཆུ་གཅིག་བྱུང་རེད། དེ་ཁ་མཆུ་དེ་རྙོག་དྲ་ག་ཚོད་བཟོས། ད་ལྟ་ཡ་ནས་སྤྱི་ཚོགས་དྲ་རྒྱ་དང་ཡང་སེ་ཡང་སེ་ཡོངས་གླིང་སློབ་གྲྭ་ཡོངས་གླིང་སློབ་གྲྭ་ལ་ཐོན་བསྡད་ཀྱི་འདུག་སོང་ཙང་ང་ཚོ་ཁྲིམས་ཞིབ་ཁང་ཡོད་པ་དང་མེད་པ་ཅན་དུ་ག་རེ་ཁྱད་པར་ཆེ་ཡ་འདུག་རེད་བ། ད་སྔ་མ་ཡིན་ན་ཁྲིམས་ཞིབ་ཁང་ཚོ་ལ་མནའ་སྐྱེལ་དམ་འབུལ་བྱེད་ས་དགོས་འདུག་ལབ་དགོས་ར། ད་ཁ་སང་སྔོན་མ་གྲོས་ཚོགས་ནང་ལ་ད་མནའ་སྐྱེལ་དམ་འབུལ་བྱེད་ས་ཁྲིམས་ཞིབ་ཁང་མི་དགོས་པ། གྲོས་ཚོགས་ཀྱི་ཚོགས་གཙོ་དང་སྲིད་སྐྱོང་དང་དེ་འདྲས་ཀྱི་མདུན་ནས་དམ་བཅའ་བྱེད་ས་ལམ་ཁ་བཟོས་ཚར་རེད། ལམ་ཁ་བཟོས་ཚར་ནས་ཁ་སང་དེ་ཀརྨ་ཡེ་ཤེས་ལགས་ལས་བྱེད་འདེམས་བསྐོ་ལྷན་ཁང་ཚོགས་གཙོ་ཁྱེད་བྱས་ཀརྨ་ཡེ་ཤེས་ལགས་ཀྱིས་མནའ་སྐྱེལ་དམ་འབུལ་ཚང་མ་བྱས་ནས། ཚགས་ཚུད་དུ་ཅིག་འགྲོ་སོང་བ་ང་ཚོ། ང་ཚོ་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་ལམ་ཁ་མེད་པ་ཅིག་ལམ་ཁ་བཟོས་ནས་ང་ཚོ་སྟབས་བདེ་བོ་ཅིག་འགྲོ་ས་ཅིག་བཟོ་ཡ་གལ་ཆེན་པོ་རེད་མ་གཏོགས། ཨུ་ཚུགས་རྒྱག་བྱས་ད་ག་རང་དགོས་ཡ་ངའི་ཨ་ཞང་ལས་ཀ་ཤོར་འགྲོ་གི་འདུག་ཟེར་བྱས་པ་ཏག་ཏག་བསྡད་ཀྱི་མ་རེད་བ། ལར་ནས་ད་ལྟ་ཅིག་གི་ཕ་རན་སི་དང་དེ་གའི་ཨ་མ་དེ་ཡང་དང་ཁོང་ཚོས་སྐད་ཤོད་རྒྱག་དེ། ཁམས་ཆུང་ཉི་ཤུ་གི་ཐག་བཅད་མཁན་གྱི་ཁྲིམས་ཞིབ་པ་བཀའ་བརྒྱུད་དོན་གྲུབ་ཡིན་ན་བཀའ་བརྒྱུད་མགོན་པོ་དོན་གྲུབ། བཀའ་བརྒྱུད་དོན་གྲུབ་ཁོ་རང་ཁོང་ཚོ་གི་ད་མངའ་རིས་ཕ་ཡུལ་གཅིག་པ་དང་སྤུན་ཀྱག་དང་ཚ་བོ་མང་པོ་ཅིག་རེད་ལབ་ཀྱི་འདུག་ག་པར་ལྟ་བ་ན་ཡར་མར་ལྟ་དུས་སོ་སོ་ཨ་ཞང་དང་ཨ་ཁུ་དང་ཨ་ནེ་དང་ཚ་བོ་དང་ཚ་མོ་དང་དེ་འདྲའི་ཅིག་གི་གོ་ས་ཤོར་འགྲོ་བས་དང་ཁོ་དེ་འདྲའི་ཅིག་ལ་ནི་མིང་ཆད་མ་རག་ཡ་ཆེད་དུ་ཨ་ནི་སྤྱི་ཚོགས་ནང་ལ་སྐད་རྒྱབ་བསྡད་མཁན་ཤ་སྟག་རེད་དོ། ཁ་སང་ང་ཚོ་ནིའུ་ཡོག་གི་དེ་རྙོག་དྲ་དེ་ལ་རྣམ་པ་ཚོ་གཟིགས་དང་། ནིའུ་ཡོག་གི་དེ་འདྲ་དྲ་རྒྱ་ནང་ལ་ཐོན་རྙོག་དྲ་མང་པོ་རྒྱག་སོང་། དེ་ཚོ་རྙོག་དྲ་ཚང་མ་ལྟ་དང་ག་པར་ཐུག་གི་ཐུག་ས། ངའི་ཨ་ཞང་དང་ཨ་ཁུ་ལ་རྐུབ་བཀྱག་རག་གི་མི་འདུག་ང་ཕ་གི་ནང་སླེབས་ཀྱི་མི་འདུག་ངའི་མིང་མར་བཏོན་བྱས་ཚང་མ་དེ་འདྲ་རེད་འདུག་བ། དངོས་གནས་ད། དེ་མ་གཏོགས་ང་ཚོ་སྤྱི་ཚོགས་ལ་མི་ཡག་ཞིག་དགོས་འདུག་ཟེར་དེ་མི་དེ་གིས་ང་ཚོ་སྤྱི་ཚོགས་ལ་ཕན་གྱི་རེད་ཟེར་དེ་འདྲའི་ཁྱད་མི་འདུག་བ། ང་ལ་གཅིག་ལབ་ཀྱི་འདུག་ངའི་ཨ་ཞང་ལ། ངའི་ཨ་ཁུ་ལ་གཅིག་ལབ་ཀྱི་འདུག་ངའི་གི་ཚ་བོ་ལ། ངའི་ཚ་མོ། ངའི་བུ་མོ་ལ་གཅིག་དེ་འདྲའི་ཤ་སྟག་ཅིག་ན་འདི་སྐད་ཆ་དེ་ཁོག་པ་ནང་ལ་བཞག་ནས་མདུན་ལ་འདྲ་ཆགས་པོ་ཅིག་བཤད་ཅིག་མཐའ་མ་བབས་ས་དེ་ལ་བབས་ཀྱི་རེད་ད། དཔེར་ན་ལྷག་བསམ་འདྲ་བོ་ཞིག་ལྟ་དང་། ལྷག་བསམ་ཁ་སང་ག་ལབ་ཀྱི་འདུག་ཁ་སང་སྐུ་མདུན་ནིའུ་ཡོག་ལ་གསུང་ཆོས་གནང་བའི་སྐབས་སུ་ད་སྐུ་ངོ་དོན་གཅོད་དང་སུ་ཡིན་ཅིག་ཁོ་ལ་པར་རྒྱག་ཡས་ཀྱི་ཆོག་མཆན་འགྲོ། ཁོ་ལ་ད་པར་པ་མཚན་ལྡན་གྱི་ལག་ཁྱེར་འགྲོ་ཞིག་ཁོ་འདི་རག་མིན་འདི་རག་ཁོ་ག་ཚོད་སྐད་རྒྱག་གི་འདུག་ཁོ་ག་ལབ་ཀྱི་འདུག་ངའི་པར་རྒྱག་ཡས་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡིན། ཌོ་ཀུ་མེན་ཊི་བཟོས། ད་ཌོ་ཀུ་མེན་ཊི་ཟེར་ན་དངོས་བྱུང་གི་གློག་བརྙན་དེ་འདྲ་བཟོས། ཡིག་ཆ་དེ་འདྲ་དགོས་དགོས་དེ་གསོག་ཉར་བྱེད་དགོས་དེ་དེ་འདྲའི་ཆེད་དུ་ཡིན་ཟེར་ལབ་ཀྱི། ད་དེ་འདྲ་མ་རེད་བ། ཁོ་པར་རྒྱག་ཡས་དེ་ཁོ་རང་དོན་དག་རེད་མ་གཏོགས་ང་ཚོ་རྒྱལ་ཁབ་དང་མི་རིགས་ག་རེ་ཕན་ཞེས་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་ལ་ཕན་པའི་པར་དེ་ཚོ་བོད་གཞུང་ཊི་བེཊ་ཊི་ཝི་གིས་རྒྱབ་ཀྱི་ཡོད་རེད། ཏཱ་ལའི་བླ་མ.com དགའ་ལྡན་ཕོ་བྲང་ཁོ་རང་ཚོ་དམིགས་བསལ་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ག་པར་ཕེབས་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་གི་འདི་གི་དེ་ཕྱོགས་སྒྲིག་བྱས། བཀའ་སློབ་ཕྱོགས་སྒྲིག་བྱས། མཛད་རིམ་ཁོ་རང་ཚོ་ཕྱོགས་སྒྲིག་བྱས། ཁོ་རང་ཚོ་སྡེ་ཚན་ཚང་མ་ཕ་གི་ཡོད་རེད། ཨ་ནི་བོད་གཞུང་ལ་ཕྱི་དྲིལ་ལས་ཁུངས་སྡེ་ཚན་ཚང་མ་ཡོད་པ་རེད། ཁོ་རང་ཚོ་ལས་ཀ་བྱེད་མཁན་ཅིག་ད་ལྷག་བསམ་ཁ་སང་འོ་འདི་སྐད་རྒྱག་གི་འདུག་འདི་ཁོ་རང་ལ་ཆོག་མཆན་མ་རག་པའི་རྒྱུ་མཚན་དུ་སོང་ཅིག་འདི་ཁོ་རང་ལ་སྐད་ཆ་གསུམ་བཤད་བྱས་ཡུལ་གྲུ་གསུམ་བཟོས་བྱས་བྱས། ད་འདི་ཚོ་ཆོ་ཡོད་རེད། འདི་ཚོ་བསམ་ན། ངས་ད་ལྟ་བར་དུ་ཉི་མ་གཅིག་ངའི་ཐད་གཏོང་སྒང་ལ་ང་ན་གི་འདུག་ང་ཚ་གི་འདུག་མི་དེ་གིས་ང་ལ་ནག་པོ་ལབ་ཞིག་ངས་ད་ལྟ་བར་རྩ་བ་ཉིད་བཤད་མ་མྱོང་ད། ང་ལ་ཉི་མ་རྟག་པར་ར་ཞིག་100་200་ཞིག་སྡུག་ཅག་ལབ་མཁན་ཡོད་པ་རེད། ཟུར་ལ་ངོ་དེབ་ད་ལྟ་ཁོ་ཨ་ས་ལབ་མཁན་ཡོད་པ་རེད། ཉི་མ་གཅིག་ངའི་ཐད་གཏོང་སྒང་ལ་ཐོན་ནས་རྣམ་པ་ཚོ་དེ་བཤད་མ་མྱོང་ད། ག་རེ་བྱས་ནས་རྣམ་པ་ཚོ་གི་དུས་ཚོད་རྩ་ཆེན་པོ་དེ་ང་མི་གཅིག་གི་དོན་དག་ལ་ག་རེ་བྱས་ནས་འཕྲོ་བརླག་བཏང་དགོས་རེད། ང་འཕྲོ་བརླག་བཏང་ཡ་དེ་འདྲ་ངའི་སྐད་ཆ་རིན་ཐང་ག་རེ་ཡོད་རེད། རྣམ་པ་ཚོ་ཁྱེད་རང་ཚོ་གི་དུས་ཚོད་ཚོ་རིན་ཐང་ར་མང་ཆེ་ཕྱི་རྒྱལ་ལ་བཞུགས་མཁན་ཟེར་གོ། ཕྱི་རྒྱལ་ལ་བཞུགས་མཁན་ཚོ་ཡིན་ན་ཆུ་ཚོད་ཆུ་ཚོད་ལ་པེ་ཤ་ཟ་པེ་ཤ་ཟ་རྩིས་རྒྱག་གོ། རྒྱ་གར་ལ་བཞུགས་མཁན་དེ་ད་ག་རང་རེད། ད་ད་ག་ནང་བཞིན་ད་ལྟ་ཁ་སང་རྒྱལ་བ་རིན་པོ་ཆེ་གིས་ནིའུ་ཡོག་ལ་གསུང་ཆོས་ཕེབས་དུས་སྐབས་ལ་སྐུ་ཡི་གསུང་གི་གནས་སྟངས་ཚོ་རྣམ་པ་ཚོ་གཟིགས་དང་། གསུང་ཤུགས་ལབ་ཀྱི་རེད་བ། ང་ཚོ་སྔོན་མ་ནང་བཞིན་འདུག་མི་འདུག་དེ་ནས་སུད་སི་ལ་ཕེབས་ས་སུད་སི་ལ་བཀའ་སློབ་གནང་དུས་གསུང་ཤུགས་ག་ཚོད་འདུག་ད་ཁ་སང་དྷ་རམ་ས་ལ་ལ་མོན་རྟ་དབང་ཚོ་ལ་བཀའ་སློབ་གནང་དུས་གསུང་བབ་དེ་ག་ཚོད་མཐོ་བོ་དང་དམའ་བོ་ག་ཚོད་འདུག་ག་ཚོད་ཀྱི་ཉམས་ཆག་ཕྱིན་ཤག་དེ་ཚོ་ལ་སྣང་མེད་རེད་དོ། སྣང་མེད། རེད་པ། དེ་ཚོ་ཉན་མཁན་ཡོད་མ་རེད། ད་དྲང་པོ་ཞུ་ན་ཁ་སང་རྒྱལ་བ་ཀརྨ་པ་གིས་རྒྱལ་བ་རིན་པོ་ཆེ་མཇལ་ཞེས་པའི་གི་དེ་འདྲ་རྒྱལ་བ་ཀརྨ་པ་གི་གསུང་རྩོམ་ཅིག་འདུག་ད་རྒྱལ་བ་ཀརྨ་པ་གི་ཚོར་སྣང་དེ་མར་ཡིག་ཐོག་ལ་མར་ཕབ་བཞག་པ་ཅིག་འདུག་དེ་རྣམ་པ་ཚོ་ཅིག་ཡག་པོ་ཅིག་ཀློག་ལ་ག་འདྲའི་སེམས་པ་སྐྱོ་བོ་འདུག་ར། སེམས་པ་སྐྱོ་ད་སེམས་པ་སྐྱོ་ན་སྐྱོ་བསྡད་རེད་མ་གཏོགས་བྱས་སྐད་མེད་པ། ང་ཚོ་ཡར་ལ་ནི་སུ་གང་ཉན་དགའ་ལྡན་ཕོ་བྲང་གི་ང་ཚོ་ཁ་ལ་ཉན་གྱི་ནི་མ་རེད། ཨ་ནི་བཀའ་ཤག་གིས་ནི་ང་ཚོ་ཁ་ལ་ཉན་གྱི་ནི་མ་རེད། ར་སྤེན་པ་ཚེ་རིང་ནི་ཁོ་རང་རྒྱབ་སྐྱོར་བྱེད་མཁན་དེ་གི་སྲུང་སྐྱོབ་བྱས་མ་གཏོགས་ང་ཚོ་ལ་ཉན་གྱི་མ་རེད། སྐད་ཆ་དྲང་པོ་བཤད་པ་ཡིན། དགའ་ལྡན་ཕོ་བྲང་གིས་ང་ཚོ་ལ་ཉན་གྱི་ནི་མ་རེད། ད་རྒྱལ་བ་རིན་པོ་ཆེ་ལ་ཅིག་འདྲ་མི་འདྲ་ཅིག་བྱུང་བ་ཡིན་ན་དེ་ནི་ང་ཚོ་བོད་མི་ས་ཡ་དྲུག་གི་འཛམ་བུ་གླིང་ཁྱོན་ཡོངས་ཧི་མ་ལ་ཡ་གང་ལྟར་བོད་བརྒྱུད་ད་བོད་ནས་བརྒྱུད་པའི་ནང་པ་སངས་རྒྱས་པའི་ཆོས་ལ་དད་པ་བྱེད་མཁན་དང་རྒྱབ་སྐྱོར་བྱེད་མཁན་དང་ཚང་མ་ལ་ད་ཨ་ནི་གུན་གསབ་མི་ཐུབ་པའི་གི་ད་ཕམ་ཁ་ཅིག་ཆགས་ཀྱི་རེད་བ། ད་དེ་ཚོ་བསམ་ན་ཡང་སུ་གང་ཡོད་མ་རེད། ད་ང་སྤྱི་འཐུས་ཀྱི་ང་ལ་རྐུབ་བཀྱག་དགོས་ང་ལ་རྐུབ་བཀྱག་དགོས་ལབ་འོ། ད་ད་ལྟ་དཔེར་ན་གཞི་རིམ་མི་མང་ཟེར་ན་ད་གྲོས་ཚོགས་ངོ་རྒོལ་བྱེད་མཁན་ཁོ་རང་ཚོ་དགོས་འདུན་ག་རེ་འདུག་བོད་མི་ས་ཡ་དྲུག་ལ་ཕན་པའི་དགོས་འདུན་དེ་འདྲ་གང་ཡང་ཡོད་མ་རེད་ད། སྤྱི་འཐུས་རྒྱུན་ལས་ནང་ལ་ཡུ་རོབ་ཀྱི་སྤྱི་འཐུས་དང་ག་རེ་ཟེར་བྱང་ཨ་རིའི་སྤྱི་འཐུས་གཉིས་སླེབས་དགོས་ཡོད་ཟེར། སླེབས་དགོས་ཡོད་ལབ་པ་ཙམ་ཕན་གྱི་མ་རེད། ཕ་གི་ནས་བསྡད་ཐུབ་ཀྱི་རེད། ལོ་གཅིག་བསྡད་ཐུབ་ཀྱི་རེད་པས་རྡ་རམ་ས་ལ་ལ། ཡུ་རོབ་ནས་ཡོང་མཁན་མི་གཅིག་དང་ཨ་རི་ནས་ཡོང་མཁན་མི་གཅིག་གིས་རྡ་རམ་ས་ལའི་གི་ཕ་གི་དཀྱིལ་འཁོར་ནང་ལོ་གཅིག་སྤྱི་འཐུས་རྒྱུན་ལས་ཡིན་ན་ལོ་གཅིག་གཅིག་གཅིག་བསྡད་དགོས། གང་ལྟར་ལོ་ལྔ་བསྡད་དགོས་ར། མི་གཉིས་དེ་སྐོར་ར་བརྒྱབ་ན་ལོ་ལྔ་བསྡད་དགོས་ར། དེ་མི་གཉིས་དེ་ལོ་ལྔ་བསྡད་ཀྱི་རེད་པས་རྣམ་པ་ཚོ་བསམ་ན་ད། ང་ཚོ་དེ་འདྲ་རྒྱ་གར་ལ་གུང་སེང་ཟླ་བ་གཅིག་ལ་དཀའ་ངལ་ག་ཚོད་ཤོར་གྱི་འདུག་གུང་སེང་ཟླ་བ་གཅིག་བྲེལ་བ་ག་ཚོད་ཤོར་གྱི་འདུག་རེད་བ། ཨ་ནི་ད་སྤྱི་འཐུས་རྒྱུན་ལས་ནང་བྱང་ཨ་རི་དང་ག་རེ་དེ་ཡུ་རོབ་ཀྱི་སྤྱི་འཐུས་ཚོ་ད་རྒན་གོག་རྒན་ཡོལ་ལས་བྱེད་ལས་ཀ་རྒན་ཡོལ་ཐོན་ཚར་སྐྱོ་དེ་འདྲས་ཕེབས་པ་ཡིན་པ་ཡིན་ན། དེ་ཡང་ད་ལོ་གཅིག་ད་བསྡད་ཆོག་ཡིན་ན་ལོ་ལྔ་བསྡད་ཐུབ་ཀྱི་རེད། མི་གཉིས་དེ་ལོ་ལྔ་སྐོར་ར་རྒྱབ་དགོས་ར། གང་ལྟར་མ་ལྟར་ལོ་ལྔ་སྐོར་ར་རྒྱབ་དེ་མི་རེ་རེ་ལོ་གཉིས་གཉིས་ནི་བསྡད་འོ་ཐུབ་ཀྱི་རེད། བསྡད་ཐུབ་ཀྱི་རེད། དེ་ཚོ་ང་ཚོ་བསམ་བློ་བཏང་དགོས་ར། ད་ ད་ག་ནས་ཅིག་ཆོས་བརྒྱུད་སྤྱི་འཐུས་སེར་སྐྱ་ཕོ་མོ་འདྲ་མཉམ་དགོས་ལབ་དགོས། ང་འདྲ་བོ་ཡིན་ན་ཆོས་བརྒྱུད་སྤྱི་འཐུས་བློའི་ཐོབ་ཐང་ང་ལ་དགོས་ཡ་ཁོ་ར་མེད། ཁོང་ཚོ་མི་མང་ལ་དགོས་ར་ལབ་དང་། ཁོང་ཚོ་མི་མང་ལ་དགོས་ར་ལབ་མི་མང་ནས་སུ་ལབ་ཀྱི་ནི་མི་ཤེས། ང་ནི་དགོས་ཡ་མེད། དེ་ཙམ་མ་ཡིན་པ་ངའི་ཐད་གཏོང་ཟེར་མཁན་99.9་ལ་ཆོས་བརྒྱུད་ཀྱི་སྤྱི་འཐུས་ཀྱི་འོས་འཕེན་པའི་ཐོབ་ཐང་དགོས་མཁན་ཡོད་མ་རེད། ད་སྐུ་ཞབས་ཚོ་ཁོ་རང་ཚོ་ཡོད་མ་རེད། བཤད་དགོས་མ་རེད། སྐུ་ཞབས་ཚོ་གི་ཆོས་བརྒྱུད་སྤྱི་འཐུས་ཀྱི་འོས་ཤོག་འཕེན་པ་ནང་བཞིན་གྱི་སོ་སོ་ཚོའི་ཆོས་བརྒྱུད་ཀྱི་ལྟ་གྲུབ། ལྟ་སྒོམ་སྤྱོད་གསུམ་ལབ་ཀྱི་རེད་བ། ལྟ་གྲུབ་དང་སྒོམ་དང་སྤྱོད་པ་གསུམ་ཉམས་ལེན་གནང་གི་ཡོད་རེད། སློབ་སྦྱོང་བྱེད་ཀྱི་ཡོད་རེད། ཉམས་ལེན་གནང་གི་ཡོད་རེད། ངས་སོ་འདྲ་བོ་བྱས་ནས་ད་ང་དགེ་ལུགས་པའི་རི་བོ་དགེ་ལུགས་པའི་ང་གྲྭ་ལོག་ཅིག་རེད། ད་ང་གྲྭ་པ་ཡིན་པའི་སྐབས་སུ་ངས་རི་བོ་དགེ་ལུགས་པའི་རྗེ་རིན་པོ་ཆེ་སུམ་པ་པོ་ཏི་18་དང་གང་ཞིག་དེ་གང་ལྟར་དབུ་མའི་གི་ད་དབུ་མའི་གི་དཔེ་ཆ་ཆེན་པོ་ལྔ་ཟེར་ཡིན་ད་ལེགས་བཤད་གསེར་ཕྲེང་ཟེར་ད་རྣམ་བཤད་སྙིང་པོ་ད་མང་པོ་ཅིག་ངས་ཀྱི་ལུང་གི་བསྟན་པ་རྟོགས་པའི་ལུང་གི་བསྟན་པ་ངས་སློབ་སྦྱོང་བྱས་ཡོད་ད། རྟོགས་པའི་བསྟན་པ་ཕ་རི་ཕང་རྒྱལ་རེད། དྲང་པོ་བཤད་པ་ཡིན་ན། ད་ངས་འགྲོ་ད་གྲྭ་པ་ལོ་ཚར་བ་ཅིག་དེ་བས་མི་འདུག་བ་སོང་ཙང་། ཆོས་བརྒྱུད་དགེ་ལུགས་ཀྱི་སྤྱི་འཐུས་ལ་འོས་ཤོག་བླུག་མཁན་འགྲོ་གི་ཡོད་ན་དགེ་ལུགས་པའི་བསྟན་པ་འཛིན་དགོས་སྐོར་ད། ད་ནི་ཁྱེད་རང་ཚོ་བཀའ་བརྒྱུད་ཀྱི་སྤྱི་འཐུས་འོས་ཤོག་བླུག་མཁན་འགྲོ་ན་བཀའ་བརྒྱུད་ཀྱི་བསྟན་པ་འཛིན་དགོས་སྐོར་ད། ད་ནི་ཁྱེད་རང་ཚོ་ས་སྐྱ་གི་སྤྱི་འཐུས་ཀྱི་འོས་ཤོག་བླུག་མཁན་འགྲོ་གི་ཡོད་ན། ཁྱེད་རང་ཚོ་ཉི་མ་གཅིག་ལ་ལས་ཀ་ཆུ་ཚོད་8་འདི་བར་ལས་ཀ་འདྲ་པོ་ད་ལས་ཀ་ཉིས་བརྩེགས་གསུམ་བརྩེགས། ཅིག་འདིའི་བར་ནས་ཁྱེད་རང་དུས་ཚོད་ཆུ་ཚོད་1-2་ཤིག་བཏོན་བྱས། བཀའ་བརྒྱུད་ཀྱི་སློབ་སྦྱོང་བྱེད་དགོས་སྐོར་ད་ལྟ་སྒོམ་སྤྱོད་གསུམ་ལ། ད་ག་ནས་ཅིག་ཁྱེད་རང་ས་སྐྱ་ཡི་སྤྱི་འཐུས་འོས་ཤོག་བླུག་མཁན་འགྲོ་གི་ཡོད་ན་ས་སྐྱའི་གི་ལྟ་སྒོམ་སྤྱོད་གསུམ་ལ་སློབ་སྦྱོང་བྱེད་དགོས་སྐོར། བོན་པོ་ཡིན་ན་ད་ག་རང་རེད། ད་ག་ནས་ཀྱི་བཀའ་བརྒྱུད་ས་སྐྱ་རྙིང་མ། རྙིང་མ་ཡིན་ན་ད་རྙིང་མ་གི་ཐེག་པ་རིམ་པ་དགུ་ཟེར་ཡིན་འདུག་དེ་ཚོ་ལ་ཁྱེད་རང་སློབ་སྦྱོང་བྱེད་དགོས་སྐོར་ད། སློབ་སྦྱོང་རྩ་ནས་མ་བྱས་པ་ཅིག་ང་འོས་ཤོག་བླུག་གིན་ཡིན་ལབ་ན་དེ་ཡོད་མ་རེད་ད། ད་ལྟ་རྙིང་མ་གི་སྐུ་ཞབས་ཡིན་ན་རེད། ས་སྐྱའི་སྐུ་ཞབས་ཡིན་ན་རེད། བཀའ་བརྒྱུད་སྐུ་ཞབས་ཡིན་ན་རེད། དགེ་ལུགས་སྐུ་ཞབས་ཡིན་ན་རེད། བོན་གྱི་སྐུ་ཞབས་ཡིན་པ་ཡིན་ན། དེ་གས་དེ་ག་རེ་བྱས་ནས་སྤྱི་འཐུས་ཀྱི་འོས་ཤོག་བླུག་དགོས་ལབ་ན་ཁོ་རང་ཚོ་གི་སོ་སོ་སོའི་གི་ཆོས་བརྒྱུད་དེ་དང་དེ་གི་ལྟ་སྒོམ་སྤྱོད་གསུམ་ལ་ལྟ་སྒོམ་སྤྱོད་གསུམ་དེ་གས་དེ་ལུང་གི་བསྟན་པ་ཡིན་ན་འཛིན་དགོས་རེད། རྟོགས་པའི་བསྟན་པ་ཡིན་ན་འཛིན་དགོས་རེད། འདི་ག་ལ་མི་ཚེ་བཏང་འདི་ག་ལ་དུས་ཚོད་བཏང་། ཚ་བ་ཡིན་ནའི་སློབ་སྦྱོང་བྱེད། གྲང་མོ་ཡིན་ནའི་སློབ་སྦྱོང་བྱེད། ཞོགས་ཀས་ཐོ་རངས་ནས་ལངས་ནས་སློབ་སྦྱོང་བྱེད། དགོང་དག་མཚན་ཕྱི་པོ་མ་ཉལ་བར་དུ་སློབ་སྦྱོང་བྱེད། ཉིན་གུང་ཁ་ལག་མ་ཟ་ནས་སློབ་སྦྱོང་བྱེད། འདུག་སེ་སློབ་སྦྱོང་བྱེད་དགོས། སོ་སོ་སོ་ཆོས་བརྒྱུད་ཀྱི་སྒང་ལ། སོ་སོ་སོ་ཆོས་བརྒྱུད་སྒང་ལ་སློབ་སྦྱོང་བྱེད་པ་སོང་ཙང་ཁོང་ཚོ་ལ་ཐོབ་ཐང་དེ་རག་དགོས་རེད། ང་ཚོ་དེ་འདྲ་མིན་པ། ང་རང་ཚོ་གྲྭ་པ་ལོ་ཚ་བ་ནས་གྲྭ་པ་ལོ་མཁན་ད་99.9་དང་ཚ་དགུ་ཟེར་བ་ཡིན་གྱི་རེད། ད་ཚ་གཅིག་ཟེར་བ་ཅིག་ཁ་ཤས་གྲྭ་པ་ལོ་ན་ཡང་གྲྭ་པ་ནང་བཞིན་བསམ་བཏང་ནས། ད་གཅིག་སིང་མཐོང་ཡ་འདུག་མ་གཏོགས་གཞན་པ་མང་ཆེ་འདི་འདྲ་མ་རེད་བ། དམིགས་བསལ་གྱི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ལ་འདུག་སྡུག་རུས་ཉིན་མཚན་བཤད་བསྡད་མཁན་འདི་ཚོ་ད་ག་བ་ག་བ་མེད་བ། དེ་འདྲ་གོ་ར། མེད་བ་ལ་ད་འདོད་ཆོས་བརྒྱུད་སྤྱི་འཐུས་བླུག་ཡ་དགོས་ལབ་པ་ཡིན་ན་ཏོག་ཙམ་སྣང་བ་སྐྱེ་དྲན། ནམ་རྒྱུན་ང་ཚོ་ལ་གོ་ར་དམངས་གཙོ་ལབ་ཡ་དེ་བཤད་པ་ཐོབ་ཐང་གཅིག་པོ་མ་རེད། ད་ལས་འགན་ཡོད་རེད་ལབ་བྱས་ཚང་མས་ཀྱི་བཤད་ནས་འགྲོ་གི་འདུག་བ། ཡིན་པ་ཡིན་ན་ད་དེ་ཚོ་ང་ཚོ་བསམ་སྟངས་ད་ར། སོ་སོ་ལ་སྤྱི་འཐུས་ཀྱི་འོས་ཤོག་བླུག་ཡ་དགོས་ལབ་དགོས་ར་མ་གཏོགས། ང་ལ་ཁྱེད་རང་ལ་སྤྱི་འཐུས་ཀྱི་འོས་ཤོག་བླུག་ཡ་རག་ནས་དེ་གིས་བོད་རྒྱལ་ཁབ་དང་མི་རིགས་ལ་ག་རེ་ཕན་གྱི་འདུག་དེ་གིས་བོད་རང་བཙན་ལ་ག་རེ་ཕན་གྱི་འདུག་དེ་གིས་དབུ་མའི་ལམ་ལ་ག་རེ་ཕན་གྱི་འདུག་ང་འདྲ་བོ་ཅིག་གིས་ཆོས་བརྒྱུད་སྤྱི་འཐུས་འོས་ཤོག་བླུག་ཡ་རག་པ་ནས་དེ་གིས་བོད་རང་བཙན་ཐག་ཉེ་རུ་བཏང་གི་འདུག་བས། དེ་གིས་དབུ་མའི་ལམ་ཐག་ཉེ་རུ་བཏང་གི་འདུག་བས། དེ་གིས་ག་རེ་ཞི་ཅིན་ཕིང་གིས་ང་ལ་སྐད་ཆ་སླེབས་ཀྱི་རེད་བས། དེ་འདྲ་ནི་གལ་མེད་རེད་བ། ད་ག་ནང་བཞིན་ང་དང་ཁྱེད་རང་འདྲ་བོ་ཅིག་གིས་དེ་བས་ཆོས་བརྒྱུད་སྤྱི་འཐུས་འོས་ཤོག་བླུག་པ། མ་བླུག་པ་དེ་ལ་དེ་ནས་ང་ཚོ་དམངས་གཙོ་གསུམ་གྱི་ང་ཚོ་ཁ་སང་དམངས་གཙོ་གི་ཀ་བ་གསུམ་དེ་འབོ་བླུག་འགྲོ་གི་དེ། དེ་ནི་འགྲོ་གི་མི་འདུག་བ། དེ་འདྲ་གལ་སྲིད་དངོས་གནས་ཁྱེད་རང་ཚོ་དེ་འདྲ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན། ཆོས་བརྒྱུད་སྤྱི་འཐུས་འོས་ཤོག་བླུག་དགོས་ཀྱི་ཡོད་ན་གྲྭ་ཆས་གྱོན། ཡང་མིན་ན་སྔགས་ཆས་གྱོན། གྲྭ་བཙུན་སྔགས་གསུམ་ལབ་ཡོད་དོ། སྔགས་པ་ལབ་ཡ་ཅིག་ཡོད་རེད་ཁྱེད་རང་ཚོ་ར། རྙིང་མ་གི་སྤྱི་འཐུས་འོས་ཤོག་བླུག་དགོས་ན་རྙིང་མའི་གི་སྔགས་པ་ནང་འཛུལ། དགེ་ལུགས་ཡིན་ན་དགེ་ལུགས་སྔགས་པ་ནང་འཛུལ། སྔགས་པ་ནང་འཛུལ། ད་ཁྱེད་རང་ཚོ་སྐྱེ་དམན་བློས་བཏང་ཐུབ་གི་ཕལ་ཆེར་བློས་བཏང་ཐུབ་གི་མ་རེད། སྐྱེ་དམན་ཡིན་ན་ཁྱོ་ག་བློས་བཏང་ཐུབ་གི་མ་རེད། ཁྱོ་ག་ཡིན་ན་ཁྱེད་རང་ཚོ་སྐྱེ་དམན་བློས་བཏང་ཐུབ་གི་མ་རེད། དེ་ནས་ཁྱོ་ག་སྐྱེ་དམན་ཡིན་པ་ཡིན་ན་སྤུ་གུ་མེད་སྤུ་གུ་བློས་བཏང་ཐུབ་གི་མ་རེད། ཆུ་ཚོད་ཌོ་ལར་བློས་བཏང་ཐུབ་གི་མ་རེད། ཁེ་ན་ཌའི་སྐས་སྐོར་བློས་གཏོང་གི་མ་རེད། ཡུ་རོབ་ཀྱི་ཡུལ་སྐོར་བློས་བཏང་ཐུབ་གི་མ་རེད། ནི་ཕྱི་རྒྱལ་ལུང་པ་ལ་གློག་ཆུ་ཚོད་24་དང་དྲ་རྒྱ་ཅིག་ཁེ་བོ་འཛུལ་བློས་བཏང་ཐུབ་གི་མ་རེད་བ། ད་ཐབས་ཤེས་ཡག་ཤོས་ག་རེ་ཟེར་ཁྱེད་རང་ཚོ་སྔགས་པ་ལ་འཛུལ་ཡོད། ཨ་ནི་སྔགས་པ་ལ་འཛུལ་ཚར་བ་ནི་ཁྱེད་རང་ཚོ་ཐོབ་ཐང་རག་གི་རེད། དེ་མེད་ན་དེ་འདྲ་མི་འདྲ་བཤད་བཤད་ཞིག་དང་དེ་གིས་བཙན་བྱོལ་བོད་པའི་སྤྱི་ཚོགས་ལ་ཕན་ཚབ་ལ་གནོད་གོ་ནི་ག་འདྲས་གནོད་གོ་ལབ་པ་ནི་གནོད་ཟེར་ཏེ་ཁ་ཐུག་གནོད་ནི་ག་གནོད་གོ་ཟེར་ན་སྒྲོམ་གཞི་ཞིག་ཡོད་རེད། ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་དམངས་གཙོ་གི་སྒྲོམ་གཞི་ཞིག་ཡོད་རེད། དམངས་གཙོ་གི་སྒྲོམ་གཞི་ལ་འདི་ག་གྲོས་ཚོགས་ཀྱི་བཀའ་ཤག་ཅིག་དང་ཁྲིམས་ཞིབ་ཁང་དེ་གསུམ་ཅིག་ཡོད་རེད། དེ་གསུམ་ནང་གྲོས་ཚོགས་ཀྱི་གྲུབ་ཆ་གྲུབ་སྟངས་ཅིག་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་སྤྱི་ལོ་1960་ནས་ཟེར་ན་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཀྱི་འདུག་ཅེས་བང་གོ་རིམ་ཅིག་བསྒྲིགས་བཞག་ཡོད་རེད། ད་དེ་འདི་དེ་རིང་ཁྱེད་རང་ཚོ་ཡི་གོ་རྩིག་པ་ཚོ་ལ་རྩིག་པ་ཚོ་ལིང་ལིང་བཏང་བཅུག་བཏང་གི་འདུག་ཁྱེད་རང་ཚོ་ཡིས། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་མཐོ་བོ་ཅིག་ལ་ཕེབས། ཅིག་སྐུ་ཡི་གནས་སྟངས་རེད། གསུང་གི་གནས་སྟངས་རེད། དེ་གས་དེ་སྔོན་མ་ནང་བཞིན་མ་འདྲ་བའི་དུས་ཚོད་ཅིག་ལ་ཡང་ཁྱེད་རང་ཚོ་ཟིང་འགྲོ་བའི་ལངས་ཅིག་རྡ་རམ་ས་ལ་ལ་འགྲོ་འདྲ་མི་འདྲ་བྱེད་པ་ཡིན་ན། བྱེད་ཆོག་གི་མ་རེད་ལབ་ཡ་ཁྱད་མེད། ཁྱེད་རང་ཚོ་འདོད་པ་རེད་རོ། ཡིན་པ་ནི་དགོངས་པ་རྒྱ་ཆེ་ས་ནས་བཞེས་དགོས། ངས་སྐད་འབོད་མ་རྒྱག་ལབ་ཀྱི་མེད་ལ། ཁྱེད་རང་ཚོ་སྐད་འབོད་རྒྱབ། ག་བ་སྐད་འབོད་རྒྱག་ན་རྒྱག་རོགས། ཡིན་པ་ཡིན་ན་སྐད་འབོད་མ་རྒྱབ་སྔོན་ལ་བསམ་བློ་བཏང་དགོས་ཡའི་གནས་སྟངས་སེམས་པ་ལ་བཞག་དགོས་ཡ་ཤོད་རོགས། ཁྱེད་རང་ཚོ་ཆོས་བརྒྱུད་སྤྱི་འཐུས་རྩ་མེད་བཏང་གི་ཕྱིར་འབུད་བཏང་གི་ཁྱེད་རང་ཚོ་ཆོས་བརྒྱུད་སྤྱི་འཐུས་རྩ་འབུད་དང་ག་རེ་བྱེད་ན་བྱེད། ང་ཁྱད་པར་ཁྱད་མེད་ད། ཡིན་ན་ངས་ག་རེ་ལབ་དགོས་ལབ་པ་ཡིན་ན་དེ་བྱེད་པ་དེ་ལ་བརྟེན་ནས་ང་ཚོ་བོད་རང་བཙན་ཐག་ཉེ་རུ་འགྲོ་གི་འདུག་གས། དབུ་མའི་ལམ་ཐག་ཉེ་རུ་འགྲོ་གི་འདུག་གས། དེ་གི་བོད་པའི་སྤྱི་ཚོགས་ཀྱི་དམངས་གཙོ་ལས་མང་གཙོ་ཡིན་ན་དམངས་གཙོ་ཡིན་ན་ག་རེ་ཡིན་ན་མིན་ན་ད་གང་ལྟར་དེ་གི་གཟུགས་བརྙན་དེ་ཡག་འགྲོ་གི་འདུག་གས། ད་ནི་ཁྱེད་རང་ཚོ་གི་ལས་ཀ་བྱེད་པ་དེ་ལ་བརྟེན་ནས་བོད་ནང་གི་སྤུན་ཟླ་ཚོ་གི་བཙན་བྱོལ་སྤྱི་ཚོགས་ཀྱི་དམངས་གཙོ་ལ་ཡིད་སྨོན་ཤོར་ཡས་འདྲ་བོ་ཅིག་ཆགས་ས་རེད་པས། ཡིད་སྨོན་ཤོར་ཡས་ཆགས་ས་རེད། སེམས་ཕམ་ཡས་ཆགས་ས་རེད། དེ་རྣམ་པ་ཚོ་དགོངས་པ་ཅིག་བཞེས་དགོས་རེད། ད་ག་ནང་བཞིན་ཁྱེད་རང་ཚོ་བྱེད་སྟངས་དེ་ལ་བརྟེན་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་འབའ་ར་གང་ཞིག་ད་ངས་ཨ་ཅག་དེ་ཡི་མི་འབོར་མང་པོ་ཞེ་པོ་ཡིན་ལབ་ཀྱི་འདུག་མི་འབོར་མང་པོ་ཁྱད་མ་རེད། ད་མི་ཁྲི་དྲུག་གལ་ཆེ་རེད། ངས་ཁྲི་དྲུག་གལ་ཆེ་ལབ་ཡོད་ན་འོས་ཤོག་བླུག་མཁན་དེ་ཁྲི་དྲུག་དང་ཛ་མ་ཞེ་ཡོད་མ་འདི་ཕྱིན་ལབ་ཀྱི་ཡོད། ཁྲི་དྲུག་དང་ཛ་གི་འོས་ཤོག་བླུག་གོ་ར། གཞན་པ་དེ་ཚོ་གི་ཨིན་ཇི་སྐད་ཆ་མ་སོང་ན་I don't care ལབ་དེ་རེད། ང་ལ་ཁྱད་པར་གང་མེད་ལབ་ཡིན་དེ་ར། དེ་ཚོ་མི་ཁྲི་དྲུག་དེ་ལ་ཕན་ས་རེད་པས། ཁྱེད་རང་ཚོ་དེ་འདྲ་འདྲ་མི་འདྲ་བྱེད་བྱེད་ར། ང་ཚོ་ཡི་ཞེ་པོ་ཞེ་པོ་ཁྱེད་ཚོ་ལ་ངའི་འདོད་པ་གང་མེད་ད། ང་ཚོས་དེ་འདྲའི་བྱེད་འདོད་པ་གང་མེད། རྒྱལ་བ་རིན་པོ་ཆེ་ཇི་སྲིད་འཚོ་བའི་དེ་སྲིད་དུ་རྡ་རམ་ས་ལར་འགྲོ་ནས་རྙོག་དྲ་བསླང་མི་དགོས་བསམ་བཏང་གི་ཡོད་ད། ཉི་མ་དགེ་བཤེས་སྨོན་ལམ་མཐར་ཕྱིན་ལ་འདྲ་མི་འདྲ་ལབ་པའི་སྐབས་སུ་མི་མང་པོ་ངར་བྱས་རྡ་རམ་ས་ལ་ཤོར། ཡིན་ནའི་དེའི་སྐབས་སུ་འགན་འཁྱེར་མཁན་མི་སྣ་དེ་འདྲ་གིས་ད་སྐུ་མཁྱེན་མ་འགྲོ་ཆོ་ཡོད་མ་རེད་ལ། དགེ་བཤེས་སྨོན་ལམ་མཐར་ཕྱིན་ཁོ་རང་ངོས་ནས་ཀྱི་རྩ་བ་ཉིད་འདི་ནས་མ་བྱེད་ཡག་པོ་ཡོད་མ་རེད་ཟེར་ལབ་བྱས་གང་ལྟར་མ་ལྟར་བཀག་རེད། གཞན་པ་ཟླ་བ་ཕུན་སྐྱིད་སྐོར་ལ་ཡ་འགྲོ་མཁན་ལ་ཡ་འཚང་ཁ་ཤོར་ཤོར་ཡོད་ད། ཡིན་ནའི་སུ་གང་འགྲོ་ཡོད་སོང་ཙང་ད་དེ་ཚོ་ད་ངས་ཁྱེད་ཞུས་མ་དགོས་སོང་ཙང་། ད་ངས་རྣམ་པ་ཚོ་ལ་དཔང་རྟགས་ཁ་ཤས་ཤིག་རྣམ་པ་ཚོ་ལ་བཏང་བཞག་ཡོད། དཔང་རྟགས་དེ་ཚོ་ང་ཚོ་གཟིགས་པ་ཡིན་ན་ད་ཁོང་ཚོ་རྡ་རམ་ས་ལ་གྲོས་ཚོགས་ངོ་རྒོལ་བྱེད་མཁན་ཚོགས་པ་ཚོ་གི་དམིགས་ཡུལ་དེ་ག་རེ་ཤག་འབོད་སྐུལ་ཞུ་ཡས་དེ་རེད་ཤག་གཏོར་བཤིག་བཏང་ཡས་དེ་རེད་ཤག་སྤྱི་འཐུས་གྲོས་ཚོགས་ལ་རྫིག་རྫིག་བསྐུལ་ཡས་དང་འཇིགས་སྣང་བསྐུལ་ཡས་ཆོས་བརྒྱུད་སྤྱི་འཐུས་ཕྱིར་འབུད་བཏང་མཁན་མཐར་སྐྲོད་བཏང་མཁན་ཚིག་དེ་འདྲ་བེད་སྤྱོད་བྱེད་ཀྱི་འདུག་ང་ཚོ་ནམ་རྒྱུན་མཐར་སྐྲོད་ལབ་ཡས་དེ་ཚིག་དེ་བེད་སྤྱོད་མང་ཤོས་དེ་ད་རྒྱ་དམར་བོད་ནས་མཐར་སྐྲོད་བཏང་ཟེར་གྱི་ར། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ཟེར་ང་ཚོ་གི་དེ་ན་ཡོད་རེད་བ། བཙན་རྒྱལ་རྒྱ་དམར་བོད་ནས་མཐར་སྐྲོད་བཏང་ཟེར་ཚིག་བརྗོད་དེ་མ་གཏོགས་ང་ཚོ་མཐར་སྐྲོད་དེ་བེད་སྤྱོད་ཞེ་དྲག་བྱེད་ཀྱི་ཡོད་མ་རེད་ནམ་རྒྱུན། ང་ཚོ་ནང་གི་མི་ཚེ་ཞིག་ནང་མི་ཞིག་གི་ཁྱིམ་ཚང་ནང་ལོགས་ལ་ངས་ཁོ་སྤུན་ཡིན་ལབ་ཀྱི་མ་གཏོགས་ཁོ་ངས་དེ་ནས་མཐར་སྐྲོད་བཏང་ཡིན་ལབ་ཀྱི་ཡོད་མ་རེད། ཡིན་ན་ཁྱེད་རང་ཚོ་གིས་ད་ཚིག་དེ་འདྲ་བེད་སྤྱོད་བཏང་གི་འདུག་ཆོས་བརྒྱུད་སྤྱི་འཐུས་མཐར་འབུད་བཏང་གིན་མཐར་སྐྲོད་བཏང་གིན་ལབ་ཀྱི་འདུག་དེ་ལབ་མཁན་དེ་མོ་བསྟན་འཛིན་དབང་མོ་ལ་དཔེ་དགུང་ལོ་ཚད་མཐོ་དགུང་ལོ་མཐོ་བོ་རེད། བཞུགས་ས་དེ་མཚོ་པད་མ་ལ་བཞུགས་ཀྱི་ཡོད་རེད། སོང་ཙང་ནམ་རྒྱུན་ང་ཚོ་དཔེ་ཆ་ནང་ལབ་ཀྱི་རེད། སངས་རྒྱས་ཁ་ཤས་ལབ་ཀྱི་འདུག་ཁྱེད་རང་ད་སངས་རྒྱས་བཅོམ་ལྡན་འདས་མདུན་ལ་ཕེབས་པ་ཡིན་ནའི་ཁྱོད་འགྱུར་བ་འགྲོ་ས་མ་རེད་ཟེར། ད་དངོས་གནས་དེ་ཚོ་རེད་བ་ད། བཞུགས་ས་དེ་མཚོ་པད་མ་གུ་རུ་རིན་པོ་ཆེ་གི་གནས་རྩ་ཆེ་ཤོས་བོད་པའི་སྤྱི་ཚོགས་ནང་ཡོངས་སུ་གྲགས་པ། བཞུགས་ས་མཚོ་པད་མ་ལ་བཞུགས་བྱས་ད་ཁ་དེ་སྐད་ཆ་དེ་འདྲས་བཤད་དགོས་བ་ད། ད་དེའི་ཚིག་མར་དང་མོ་བསྟན་འཛིན་དབང་མོ་ཟེར་ཁ་སང་རྡོ་རྗེ་གདན་ལ་མོ་རང་ཚོང་རྒྱག་ཚོང་གི་ཅ་ལག་ཚང་མ་གྲྭ་པའི་གྲྭ་ཆས་རེད་ད། ད་ད་ལྟ་ཚེ་བརྟན་ཆོས་སྒྲོན་ལ་ཡིན་ན་སྐད་འབོད་རྒྱག་མཁན་ཚང་མ་ལ་ཁང་པ་དང་ཁ་ལག་འདི་ཚང་མ་རིན་མེད་རག་གོ་རེད་བྲིས་ཤག་ད་དེ་འདྲ་ཡིན་གྱི་ར་མིན། ཁོ་རང་ཚོ་ཞལ་འདེབས་ཕོན་ཆེན་པོ་ཞིག་བསྡུས་ཡོད་རེད། མང་པོ་ཅིག་གི་མིན། མང་པོ་ཅིག་གིས་བསམ་བློ་ག་རེ་བཏང་གོ་ལབ་པ་ཡིན་ན། ད་སྤྱི་ཟླ་9་པ་ད་ལྟ་ཁོ་རང་ཚོ་ཚོང་རྒྱག་ག་འགྲོ་རན་ལ་ཚོང་རྒྱག་པའི་འགྲོ་ཞོར་ལ་ཡ་རྡ་རམ་ས་ལ་ལ་ཉི་མ་ཁ་ཤས་ཤིག་སྐད་བརྒྱབ། ཁ་ལག་རིན་མེད་འདི་ཟ། ཨ་ནི་ཁང་པ་དེ་རིན་མེད་རེད། ཨ་ནི་སྐུ་མདུན་གྱི་ད་གསུང་ཆོས་ད་དེ་བ་སྐོར་ར་ཅིག་བྱ། འདུག་བྱས་ནས་འགྲོ་ཡ་རྩིས་རྒྱག་གོ་ཚང་མ་འདུག་རྩིས་རྒྱག་གོ་ར། ཁ་སང་ནས་ཁོ་རང་ཚོ་ལ་ཡ་ད་སྐུ་མདུན་མཇལ་རག་གི་རེད། ཟམ་གདོང་རིན་པོ་ཆེ་མཇལ་རག་གི་རེད་ཟེར་ལབ་བསྡད་ཀྱི་འདུག་སོང་ཙང་དེ་ཚོ་ངས་བོད་རྒྱལ་ཁབ་དང་མི་རིགས་ཀྱི་བློས་བཏང་རེད་བསམ་གྱི་མེད་ར། བློས་བཏང་ལབ་ན་འདི་མ་རེད། སོ་སོའི་ཁེ་ཕན་དང་འབྲེལ་ཡོད་ན་འདི་བློས་བཏང་ལབ་ཀྱི་མ་རེད། བློས་བཏང་ཟེར་དེ། སོ་སོའི་ཁེ་ཕན་དང་མ་འབྲེལ་བའི་གི་ད་ཁྱེད་རང་གི་དུས་ཚོད་བཏང་པ་ཡིན་ན་སྲོག་བཏང་པ་ཡིན་ན་པེ་ཤ་བཏང་པ་ཡིན་ན་འདི་བློས་བཏང་ཟེར། བློས་བཏང་པ་ཟེར་ད། བློས་བཏང་ཟེར་ན་བསམ་བློས་ཀྱི་མ་བཏང་པ་ཟེར་གོ་ར། སེ་ཀི་རི་ཕའི་སི་བྱེད་པ་ལབ་གོ་ར། སོ་སོའི་བསམ་བློ་ནང་ལ་ཟུར་གཅིག་ལ་ཨིན་ཇི་གི་ལབ་ཀྱི་འདུག self interest ད་གང་ལྟར་བོད་པས་བཤད་པ་ཡིན་ན་སྒེར་གྱི་ཁེ་ཕན། བསམ་བློའི་ཟུར་གཅིག་ནང་ལ་ཁྱེད་རང་སྒེར་གྱི་ཁེ་ཕན་ཅུང་ཟད་ཅིག་བསྡད་ཡོད་པ་ཡིན་ན། སྐུ་མདུན་མཇལ་ཁ་རག་གི་རེད། རྡ་རམ་ས་ལ་ཅིག་ལྟ་ཟེར་བྱས་ཨ་ནི་ཁང་པ་གནམ་གཤིས་ནི་ཡག་པོ་སྐྱིད་པོ་རེད། དེ་བསམ་ཚར་ན་འདི་བློས་བཏང་མ་རེད་ད། འདི་མ་རེད། འདི་བོད་པའི་གི་ཚིག་ཞིག་ཏུ་ཕ་ལ་ད་ལ་ན་རོ་བློས་ས་བློས་ག་བ་བཏང་ང་བཏང་ཟེར་ཞིག་ཏུ་འདི་དེ་འདྲ་མ་རེད། སོང་ཙང་། ད་ལན་གྲོས་ཚོགས་ད་མི་གཅིག་གིས་ད་ལན་གྲོས་ཚོགས་ཁར་གོང་ས་མཆོག་མ་བསྡད་པ་བྱུང་སོང་ན་དེའི་འགན་ཁུར་ཚང་མ་གཞི་རིམ་སྐད་འབོད་འཁྱེར་དགོས་ངེས་རེད། ད་དེ་ཚོ་ཡིན་པ་རེད། ད་ལན་གྲོས་ཚོགས་ཚོགས་པའི་སྐབས་སུ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསན་བཞེས་དགོངས་པ་འཁྲུགས་པ་དེ་འདྲ་ག་རེ་བྱུང་བ་ཡིན་ན་དེ་ད་སྤེན་པ་ཚེ་རིང་ཁོ་རང་གིས་ཡིན་ན་མ་བསླབ་བྱ་བརྒྱབ་བཤད་པའི་གི་ཁོ་རང་དེ་གྲོས་ཚོགས་ངོ་རྒོལ་གྱི་ཁོ་རང་ཚོ་འཁྱེར་དགོས་ཡོད་པ་རེད། གལ་སྲིད་སྡུག་ཅག་དེ་འདྲ་བྱུང་བ་ཡིན་ན། འདི་ཁོ་རང་ཚོ་འགན་འཁྱེར་དགོས་ཡོད་པ་ཁོ་རང་ཚོ། དེ་ནས་ད་དེང་སང་དུམ་བདེ་བོ་རེད་བ། གོང་ས་མཆོག་དགོངས་པ་ཚོམས་ཤག་ཡང་བརྟན་བཞུགས་ཅིག་རྒྱག་གི་རེད། རྣམ་པ་ཚོ་གཟིགས་དེ་ཡ་ཁྱེད་རང་ཚོ་ཡང་བརྟན་བཞུགས་ཅིག་རྒྱག་གི་རེད། སྐྱབས་རྗེ་ཁོང་ནི་ད་སངས་རྒྱས་སྐུ་བཞིའི་ནང་ནས་མཆོག་གི་སྤྲུལ་སྐུ། དེ་ཡང་ནི་ཚེ་ལོ་100་པའི་དུས་སུ་དགེ་སློང་གི་རྣམ་པ་དེ་ནས་ཕེབས་ཡོད་པ་འཆམ་དང་ད་སྙིང་རྗེ་སྤྱན་རས་གཟིགས། སྙིང་རྗེའི་བདག་ཉིད་ཡིན་པ་སོང་ཙང་ཁོང་ནི་ཡང་མི་བཀའ་སློབ་ཡག་པོ་ཕེབས་ཀྱི་ར། དེ་འདྲ་ཡིན་དུས་ངས་རྣམ་པ་ཚོ་དེ་རིང་བརྙན་ཐུང་ཐུང་ཅིག་བཟོས་བྱས། འོ་དེ་འདྲ་ཞིག་སྒང་ལ་བཞག་གིན་རྣམ་པ་ཚོ་དུས་ཆེ་ན་ང་ཚོ་སང་ཉིན་གནངས་ཉིན་ལྟ་ཆོག་ར། དེ་རྣམ་པ་ཚོ་རེད་མ་རེད་སོ་སོ་ཐག་ཆོད་རོགས། ངས་རེད་ཁས་ལབ་མེད་ད་ར། ངས་འདི་བརྙན་ཐུང་བཞི་ཞིག་རྣམ་པ་ཚོ་དཔང་རྟགས་བཞག་ཡོད། བརྙན་ཐུང་གསུམ་དེ་ཁོ་རང་ཚོ་ན་ནིང་བཤད་བཞག་པ་དེ་རེད། ན་ནིང་ག་རེ་བཤད་ཡོད་ལབ་ན་ལོ་རྗེས་མ་ང་ཚོ་ཡོང་པའི་སྐབས་སུ་ཨ་ནི་སྤྱི་འཐུས་ཀྱི་འོས་ཤོག་ཐོབ་ཐང་འདྲ་མཉམ་དང་དེ་ཚོ་དགོས་ཡོད་ཟེར། ད་ན་ནིང་ག་རེ་བཤད་ཡོད་ལབ་ན་ད་ལན་ཨ་ནི་འབོད་སྐུལ་ཞུ་གི་འདི་མ་ཉན་པ་ཡིན་ན་གོམ་པ་གཉིས་པ་རྒྱབ། འདི་གོམ་པ་གཉིས་པ་འགན་ཁྱེད་ཚོ་འཁྱེར་དགོས་ལབ་ཡ་འདི་བྱས། ན་ནིང་སྐད་ཆ་བཤད་བཞག་པ་གསུམ་འདི་དང་དེ་རིང་སྐད་ཆ་བཤད་བཞག་པ་གཅིག་འདི་ད་ལན་འདི་ནང་ད་ཆོས་བརྒྱུད་སྤྱི་འཐུས་ཕྱིར་འབུད་བཏང་མཁན་མཐར་སྐྲོད་བཏང་མཁན་ལབ་ཡ་ཞིག་དང་སྐད་ཆ་ཚོ་ཚུར་བསྡུར་བ་ཡིན་ན་ང་ཚོ་ད་དཔེ་ཆ་ནང་ལ་ཡ་གཞུང་གུང་བསྒྲིགས་དཔེ་ཆ་ལྟ་དུས་བ་ལ་གཞུང་གུང་བསྒྲིགས་ལྟ་བ་ལ་ར། ཚིག་གཅིག་མཐོང་བ་ཚིག་དེ་ལ་བརྗོད་ཡས་ཡོད་མ་རེད། ཚིག་འདི་བརྗོད་རྒྱུ་ཡོད་མ་རེད། ཁ་སང་ག་ལ་བྱས་ཁ་ཉིན་ག་ལ་བྱས་ལོ་10་ཉིན་ག་ལ་དེ་ཚང་མ་ཚུར་བསྒྲིགས་བྱས་ནི་མི་དེ་གི་སྐད་ཆ་དངོས་གནས་དེ་འདི་རེད་འདུག་བ་བབས་ས་ཅིག་ཡོད། དེ་ནང་བཞིན་ངས་རྣམ་པ་ཚོ་ལ་ཡ་ཚང་མ་དཔང་རྟགས་དང་བཅས་པ་བཏང་བཞག་ཡོད། ནི་སོང་ཙང་རྣམ་པ་ཚོ་སོ་སོ་གི་བརྟག་དཔྱད་བྱེད་ར། བརྟག་དཔྱད་བྱེད་པའི་ཐོག་ནས་ནི་སོ་སོ་གི་བསམ་བློ་དེ་ག་རེའི་ཕྱོགས་སུ་འགྲོ་དགོས་ཀྱི་འདུག་ར། ཁོང་ཚོ་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་དགོས་ཀྱི་མི་འདུག་དེ་ཁོང་ཚོས་བྱས་པ་དང་མང་གཙོ་དང་མཐུན་གྱི་མཐུན་གྱི་མི་འདུག་ཁོང་ཚོས་བྱས་པ་ནི་ང་ཚོ་བཙན་བྱོལ་བོད་པའི་གི་གཤིས་ཁམས་དང་གཤིས་ཡིན་ལས་ཆོད་ར་གཤིས་ཁམས་མཐུན་གྱི་དང་མཐུན་གྱི་མི་འདུག་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དང་མཐུན་གྱི་དང་མཐུན་གྱི་མི་འདུག་ར། དེ་ཚོ་རྣམ་པ་སོ་སོ་དགོངས་པ་བཞེས་རེ་ཞུ་ཡིན་ར། དེ་འདྲའི་འགྲོ་བཞིན་ཨ་ནི་ད་ལས་ཀ་འགྲོ་རན་ཤག་རྣམ་པ་ཚང་གི་ཚང་མ་ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ།